ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། བདུན་ཕྲག་འདིའི་རེས་གཟའ་ལྷག་པ་སྤྱི་ཟླ་8པའི་ཚེས་8ཀྱི་ཉིན་མོ་འདི་ནི་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ལོགས་ལ་ཡ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚུགས་ནས་ལོ་10འཁོར་བའི་གི་དུས་དྲན་ཉིན་མོ་ཞིག་དང་། ལྷག་པར་དུ་འདི་ལོའི་ལོ་འདིའི་གི་རྩེད་འགྲན་སྔ་རྗེས་སུ་བོད་ས་ཁྱོན་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་མི་ལོ་ཧྲིལ་པོ་10འཁོར་བའི་གི་ཉིན་མོ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། དུས་དྲན་འདི་དང་བསྟུན་བྱས་དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་ཡ། དེ་སྔ་ས་བྱི་ཞི་རྒོལ་ཆེན་མོའི་གི་ལས་འགུལ་ཁྲོད་ལ་ཡ་རྔ་པ་ནང་ལོགས་ཀྱི་གནས་ཚུལ་རྒྱུས་ལོན་ཐོག་ལ་ཡ་འགན་གཙོ་བོ་བཞེས་མཁན་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་བློ་བཟང་ཡེ་ཤེས་ལགས་དང་། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་བཅས་དང་ལྷན་དུ། ཕྱི་ལོ་2008ལོའི་གི་ས་བྱི་ཞི་རྒོལ་ཆེན་མོའི་གི་ལས་འགུལ་གྱི་གལ་གནད་དང་འབྲེལ་བའི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ད་ངེད་ཀྱིས་དང་ཐོག་བཀའ་འདྲི་ཞུ་ཡས་དེ་སྐུ་ཞབས་བློ་བཟང་ཡེ་ཤེས་ལགས་ལ་ཡིན། ད་ཅིག་ད་ལྟ་ཕྱི་ལོ་2008ལོའི་གི་ས་བྱི་ཞི་རྒོལ་ཆེན་མོ་འདི་འགྲོ་བཞིན་པ་ཡིན་ན། ད་དེང་རབས་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཅིག་ས་བྱི་ཞི་རྒོལ་ཆེན་མོ་འདི་དང་པོ་འགོ་བཙུགས་པའི་འདི་ད་ཅིག་ཕྱི་ལོ་2008ཀྱི་སྤྱི་ཟླ་3པའི་ཚེས་10ནས་དུ་འགོ་འཛུགས་གནང་པ་ཅིག་ལ་གསུངས་བསྡད་ཀྱི་ཡོད་རེད། ད་ཅིག་འདི་གནས་ཚུལ་འདི་སྐུ་ཞབས་བློ་བཟང་ཡེ་ཤེས་ལགས་ཡིན་པ་ཡིན་ན། དང་པོ་ཅིག་སུའི་རྩ་ནས་ག་འདྲས་ཐོས་སོང་བས་འདི་ཅིག་གསུངས་གནང་ཞུ་ཡ་ཡིན། ལགས་རེད། ད་ལྟ་ས་བྱི་ཞི་རྒོལ་གསུམ་པའི་10ཉི་མ་དེ་ལ་ལྷ་ས་ལ་བྱུང་བ། ད་ང་སྤྱིར་བཏང་རྡ་རམ་ས་ལ་ཡོད་ཅིག་དེ་དུས་གྲྭ་ཚང་ནང་ལ་ཡོད། གྲྭ་ཚང་དེ་དུས་སྐབས་དེ་དུས་ཚོགས་ལ་དེ་འདྲའི་གལ་ཡོད་མ་རེད། སྤྱིར་བཏང་ས་ཆ་ཁ་ཤས་ཅིག་ལ་དེ་འདྲ་ཡོང་ཡག་གི་ཉེན་ཁ་འདུག་ཟེར་ཡ་འདྲ་པོ་དང་། ཡང་ཅིག་འབྲི་ཕང་དེ་ཚོ་ལ་ཅིག་ཡོང་ཡག་འདུག་ཟེར་དེ་འདྲའི་རོབ་ཙམ་རོབ་ཙམ་གོ་བསྡད་ཡོད་རེད། དེ་ནས་གསུམ་པའི་11ཉི་མ་དེ་ལ་ལྷ་ས་ལ་ཟོང་ཆེན་པོ་ཅིག་བརྒྱབ་པ་དང་། དེ་གི་གནས་ཚུལ་དེ་ད་ལྟ་ངས་གོ་ཡག་དེ་ང་ཚོ་གྲྭ་ཚང་འདྲ་བ་ཅིག་ཁ་ནས་གོ་སོང་། དེ་འདྲའི་ཅིག་ཤུགས་ཆེན་པོ་བྱུང་ཤག་ཟེར། ད་ལྟ་དགུ་བཅུ་སོ་ལས་འགུལ་ཚོགས་ཁག་གི་ལས་བྱེད་ཅིག་དང་ང་གཉིས་སྐད་ཆ་ཤོད་དེ་དུས་ཤུགས་ཆེན་པོ་ལངས་ཡོད་པ་དང་། མི་མང་པོ་བསམ་མེད་འགྲོ་གི་ཡོད་པ་གི་གནས་ཚུལ་ཅིག་ཁོ་ང་རོབ་ཙམ་རོབ་ཙམ་ཁ་པར་ནང་ཡིན་བསམ་སོང་ཡོད་ཅིག་བཤད་སོང་། དེ་ནས་ད་དེ་ནས་འགོ་བཙུགས་ནས་དཔེ་དེ་ས་ཆ་ག་ས་ག་བ་ལ་ཉི་མ་རེ་རེ་བཞིན་དུ་གནས་ཚུལ་དེ་མང་རུ་མང་རུ་མང་རུ་ཞིག་ཆེར་ཆེར་འགྲོ་བྱུང་བ་རེད། ལགས་སོ། བློ་བཟང་ཡེ་ཤེས་ལགས་འགྲོ་བྱས་ན་རྔ་པ་ནས་ཆགས་བསྡད་ཡོད་དུས། ད་རྔ་པ་ནང་ལོགས་ལ་ཡ་འདི་ག་དུས་བྱུང་བ་ཡིན་ན། རྔ་པ་ད་ལྟ་སྤྱི་ཟླ་3པའི་ད་རེས་15ཉིན་མོ་དེ་ལ་གནས་ཚུལ་ཅིག་བྱུང་ཡོད་པ་དང་ལོ་རྒྱུས་བྱུང་ཡོད། ད་དེ་ཚོ་ང་ཚོས་གཞུག་གུ་མ་གཏོགས་གོ་ཐུབ་ཡོད་མ་རེད། ད་ཤུགས་ཆེན་པོ་བྱུང་ཡ་དེ་3པའི་16གི་ཉི་མ་དེ་ལ་བྱུང་བ་རེད། ད་3པའི་16གི་ཉི་མ་དེ་ལ་ང་ཀིརྟི་དགོན་པའི་ནང་ལ་ཚོགས་བྱས་ཡོད་པ་ཅིག་དེ་ཚོགས་ཉི་མ་མཐའ་མ་དེ་གི་ད་དེ་གི་སྟབས་བསྟུན་བྱས་ནས་མང་ཚོགས་ཞེ་པོ་ཅིག་འཛོམས་བསྡད་ཡོད་རེད། ད་དེ་ཉི་མ་དེ་ལ་གྲྭ་ཚང་ཕྱི་ལམ་འདྲ་པོ་དེ་འདྲ་ཅིག་མི་མང་ལ་སྤྲད་ཡོད་རེད། དེ་ཚོ་དང་དེ་རྩ་ཆེན་པོ་ཅིག་ཞེ་པོ་སླེབས་ཀྱི་རེད། ད་དེ་ཚོ་གི་རྐྱེན་པས་མི་མང་པོ་ཞེ་པོ་ཅིག་འཛོམས་བསྡད་ཡོད་རེད། ད་དེ་གི་ཚོགས་ཉིན་གུང་ད་ལྟ་ཞོགས་ཀའི་ཚོགས་ཐུན་དེ་གྲོལ་ནས་དེ་བར་དེ་ལ་དེ་ཀིརྟི་དགོན་པའི་ནང་ལོགས་ནས་ཅིག་ཡ་གྲྭ་པ་ཕུན་ཚོགས་ཟེར་ནས་ཅིག་གི་སྣེ་ཁྲིད་ནས་ཅིག་སྐད་འབོད་བྱེད་ཡ་ཅིག་དགོན་པའི་ནང་ནས་མར་ཐོན་དེ་འདྲ་བྱུང་བ་རེད། དེ་ནས་ད་གྲྭ་པ་དེ་ཚོ་ད་ཁྲོམ་རང་ལ་གྲྭ་མང་རང་དེ་མར་ཁྲོམ་རང་ལ་ཐོན་ཐུབ་ཡོད་མ་རེད། ད་ལུང་རྟོགས་ཀྱི་དུ་བ་ནས་ཉེན་རྟོག་པ་ད་དེ་ཚོ་བཀག་ནས་ད་བར་རོ་དེ་ལ་ཅིག་རྙོག་དྲ་འགྲོ་རྒྱུན་རིང་པོ་འདྲ་དེ་ཆུ་ཚོད་1-2ཅིག་ལ་དེ་ནས་གྲྭ་པ་དེ་ཚོ་ཡར་ལོག་བཅུག་གི་རེད། དགོན་པའི་ལས་བྱེད་ད་མཁའ་འགྲོ་གི་དགེ་བསྐོས་བླ་མ་དེ་ཚོ་ད་དེ་ཚོ་གི་ད་དེའི་གཞུག་གུ་དེ་ལ་གྲྭ་པ་ཁ་ཤས་ཀྱིས་ལམ་ཁ་གཞན་པ་ཅིག་བརྒྱུད་ནས་མར་ཚོང་ར་ཐོན། ཚོང་ཁྲོམ་ལ་ཡོད་དེ་ཚོ་མང་ཚོགས་དེ་ཚོས་གྲྭ་ཡི་བཞག་ས་ལྷུང་དེ་འདྲས་བྱས་ནས་ད་ཁྲོམ་གྱི་སྟོད་སྨད་བར་གསུམ་ལ་ངོ་རྒོལ་ཤུགས་ཆེན་པོ་བྱས་ནས་ངོ་རྒོལ་དེ་བྱས་པ་ལ་བརྟེན་ནས་ད་དེ་རྡོག་རྡོག་བཅོས་མིན་ནི་དེ་ཉི་མ་དེ་ལ་མཐའ་མ་དེ་ད་རྔ་བ་རྫོང་གི་ཉེན་རྟོག་ལས་ཁུངས་དང་རྔ་བ་རྫོང་སྲིད་གཞུང་གི་ལས་ཁུངས་ད་དེ་གཉིས་སྒོ་ནས་འགོ་བཙུགས་ནས་མེ་མདའ་བེད་སྤྱོད་བཏང་བྱས་རྗེས་ད་ད་ལྟ་བར་དུ་ང་ཚོ་བཤད་ཀྱི་མེད་ན་ད་དེ་ཉི་མ་དེ། མི་ད་བཤད་ཡ་ད་ལྟ་མང་པོ་བཤད་པ་རེད། མི་གཅིག་གིས་ནི་ཁོ་ཕ་གི་ཁང་པ་ཚིག་གི་ཐོག་ཁ་ནས་བལྟས་བསྡད་མི་མང་པོ་ནི་ཉེན་རྟོག་ལས་ཁུངས་དེ་ནང་འཛུལ་སོང་། གཅིག་མ་གཏོགས་ཐུབ་ཡོད་མ་རེད་ཟེར་འགྲོ་དེ་འདྲའི་གནས་ཚུལ་བྱུང་ཡོད་པ་རེད། ཡིན་ནའང་ད་ང་ཚོས་ཤེས་རྟོགས་བྱུང་ཡ་ད་ད་ལྟ་བར་དུ་གཏན་འཁེལ་ཐུབ་ཡ་དེ་ད་ལྟ་གི་མི་24-25ཅིག་གཏན་འཁེལ་ཐུབ་ཡོད་པ་རེད། དེ་འདྲའི་བྱེད་དུས་ན་ད་དེ་ཉི་མ་དེ་ལ་ད་ས་བྱི་ཞི་རྒོལ་ཤུགས་ཆེན་པོ་རྔ་བ་ལ་བྱུང་བའི་ཉི་མ་དེ་རེད་ལ། ཅིག་ག་རེ་ཞུ་དགོས་རེད་གོ། ད་རྩ་མེད་ཤུགས་ཆེན་པོ་འབྱོར་ཉི་མ་དེ་དེ་ཆགས་བསྡད་ཡོད་རེད། ལགས་སོ། ད་བློ་བཟང་ཡེ་ཤེས་ལགས་ཀྱིས་གནས་ཚུལ་དེ་དང་པོ་ཐོས་པའི་སྐབས་སུ་ཡང་ཚོར་བ་ག་རེ་བྱུང་སོང་བས། འདི་འདྲས་ཀྱི་ཅིག་ཁྱབ་ཆེན་པོ་བྱུང་གི་རེད་ཁྱེད་རང་གིས་དགོངས་སོང་བས། ལགས་འོང་། ད་དྲང་པོ་བཤད་པ་ཡིན་ན་དེ་སྤྱིར་བཏང་རྔ་བ་དེ་ལ་རྒྱ་ནག་གཞུང་གི་ལྟ་སྟངས་ཅིག་མ་འདྲ་བ་བཟོས་རེད། ལྷ་ས་གཉིས་པ་ཟེར་ནས་ཅིག་མོ་ཟེར་སྔ་མ་ཆུང་ཆུང་ཡིན་དུས་འདི་འདྲ་སྐད་ཆ་གོ་བསྡད་ཀྱི་ཡོད། ད་3 པའི་16བྱེད་དུས། ད་ད་ལྟ་བོད་ཀྱི་ས་ཆ་ག་ས་ག་བ་ལ་མང་པོ་ཅིག་ལངས་ཚར་ནས་དེ་འགྲོ་རེད་བ། ད་རྔ་བ་ལངས་འགྲོ་ཡོད་ལངས་འགྲོ་ཡོད། ད་དེ་དུས་ཡང་སོ་སོ་ཕ་ཡུལ་གྱི་ཞེན་ཁོག་འདྲ་བོ་ཅིག་ལངས་བྱུང་ན་དགའ་བའི་ཚོར་འདྲ་བོ་ཅིག་དེ་འདྲའི་ཅིག་ཚོར་བ་བྱུང་བསྡད་ཡོད། དྲང་པོ་བཤད་ན་དེ་འདྲའི་བྱེད་དུས་ལངས་དགོས་ཡོད་མ་རེད། དེ་མི་སྲིད་ག་ནས་ཡོད་པ་ཅང་ཡོད་རེད། ད་ང་དེ་ཉི་མ་དེ་ལ་ཚོགས་བྱས་ཡོད། ཚོགས་བྱས་ཚོགས་ཚོགས་དུས་ཚོགས་ཚོགས་ནས་ཚོགས་གཅིག་ལ་ཁ་པར་ཅིག་སླེབས་སོང་། ཁ་པར་དེ་ཕར་བཤད་དོན་མི་འདུག་ཅིག་ལེན་ནས་ཉན་ཡིན། ད་ནི་ད་ལྟ་རང་དེ་བྱས་སོང་ཟེར་གྱི་འདུག་དེ་ཚོགས་དེ་གྲོལ་ནས་ང་ཚོ་མི་ཁ་ཤས་ཅིག་གིས་དེ་ཁོང་ལ་གནས་ཚུལ་རྒྱུས་ལོན་བྱས་བྱུང་བ་རེད། ད་ནི་ད་ཕལ་ཆེར་16་གི་དགོང་དག་17་གི་དགོང་དག་དུ་བ་ཡིན་བསམ་སོང་། ད་དེ་འདྲའི་ཅིག་ལ་17་གི་དགོང་དག་ནི་18་ཀྱི་སྔ་དྲོ་ཅིག་ད་དེ་འདྲའི་ཅིག་ལ་ད་མི་བསམ་མེད་འགྲོ་ཡག་པར་མང་པོ་སླེབས་སོང་རེད། ད་པར་དེ་ཅིག་སླེབས་ཡོང་དུས་དངོས་གནས་དྲང་གནས་དེ་དགོང་དག་དེ་ཁྱོན་ནས་གཉིད་ཡག་པོ་ཁུག་མ་སོང་། དཔེ་དེ་པར་དེ་ཚོ་ཅིག་སླེབས་ཡོང་དུས་ད་ཚང་མས་མཐོང་ཡོང་བ་རེད། དཔེ་དེ་མེ་མདའ་རྒྱབ་ཤག་དཔེ་དེ་དམར་རྗེན་ནས་བཏོན་ནས་ཞེ་པོ་ཅིག་ད་དེ་འདྲའི་ཅིག་གི་བསམ་པ་འདུ་ཤེས་རྩ་བ་ཉིད་ནས་ཡོད་མ་རེད། འོ་ནང་གི་མི་ལ་ཡོད་མ་རེད། ད་ང་ཚོ་ལ་ཡང་ཡོད་མ་རེད། ཅིག་སྐད་འབོད་ཅིག་བྱས་ནས་ད་དེ་འདྲའི་ཅིག་བེད་སྤྱོད་གཏོང་ཆོག་གི་བསམ་པ་ཁྱོན་ནས་ཡོད་མ་རེད། ཕར་ཕྱོགས་ཀྱི་མི་ལ་ནི་དཔེ་དེ་མཚོན་ཆ་གཅིག་བེད་སྤྱོད་གཏོང་གི་ཡོད་མ་རེད། ཨ་ནི་དེ་འདྲའི་ཅིག་བྱེད་ཀྱི་རེད་བསམ་པ་ཅིག་ད་ཡོད་མ་རེད། ལགས་སོ། དེ་ནས་ད་ལྟ་ཚེ་བཟང་ལགས་དེ་ཞིག་བཀའ་འདྲི་ཞུ་ཡིན། ད་ཅིག་ད་འདི་ང་རང་ཚོ་དེ་སྔ་ད་ལྟ་2008་ལོའི་གི་ད་ས་བྱི་ཞི་རྒོལ་ཆེན་མོ་འདི་ཅིག་གནད་འགག་ཆེ་ལོས་ག་ཚོད་ཞིག་ལ་ངོས་འཛིན་གནང་གི་ཡོད་པས། ད་སྤྱིར་བཏང་ང་ཚོ་གི་ད་བོད་པའི་གི་ལོ་རྒྱུས་ནང་ལ་ལྟ་བར་གཞིགས་ནས་རེད། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ལྟ་བར་གཞིགས་ནས་རེད། ད་ང་རང་ཚོ་བོད་དེ་བཙན་འཛུལ་བྱས་ནས་ང་རང་ཚོ་མར་ལོ་རྒྱུས་ད་ཧ་གོ་བར་ད་བོད་ནང་ལོགས་ལ་ང་ཚོ་ཧ་མ་གོ་སྐྱོ་མང་པོ་ཞིག་འདུག་ད་ང་རང་ཚོ་ཕ་གི་ལ་དངོས་སུ་འགྲོ་ནས་རྩད་གཅོད་བཏང་ཐུབ་ཀྱི་ཡོད་མ་རེད་དེ། ད་ཅིག་ཞི་རྒོལ་བྱུང་སྐྱོ་དེ་འདྲ་ཅིག་དེབ་ནང་ལོགས་མ་འཁོད་སྐྱོ་ད་དུང་གི་ཕྱི་ལོགས་མ་ཐོན་སྐྱོ་མང་པོ་ཡོད་རེད། ད་ཡིན་ནའི་ད་ལྟ་ཧ་གོ་སྐྱོ་གི་ནང་ལོགས་ང་ཚོ་ལྟ་དུས་ད་དཔེར་ན་ཆ་བཞག་ན་2008་ལོ་གི་ཞི་རྒོལ་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་དེ་འདྲ་བོ་ཞིག་ན་ད་ང་ཚོའི་ལོ་རྒྱུས་ནང་ལོགས་ལ་ད་དངོས་གནས་ཁོ་རང་ཅིག་རྗེས་དྲན་ད་ཡིན་ད་ཡིན། ད་མ་འོངས་པ་ང་རང་ཚོ་གི་འཐབ་རྩོད་དེའི་ཁ་ཕྱོགས་དེ་ག་ལ་ང་ཚོ་འཆར་གཞི་ཅིག་བཏིང་བར་གཞིགས་ནས་ཀྱི་ང་ཚོ་གི་འདི་སྐབས་སུ་དྲག་གནོན་ག་འདྲ་བྱས་ཡོད་རེད་ཟེར་བ། འདི་ག་དུས་ཨ་ནི་ཅིག་ག་ལ་གོ་རེད། རྒྱ་ནག་གཞུང་ངོས་ནས་འཆར་གཞི་དང་ལྡན་པའི་ཐོག་ནས་བོད་པའི་མི་འདི་ཚོ་རྩ་མེད་བཏང་ཡ་དང་ང་རང་ཚོ་གི་ད་ངོ་བོ་དེ་ཚོ་མེད་པ་བཟོ་ཡ་ལ་དེ་འདྲས་ཀྱི་དྲག་གནོན་འདི་བྱེད་སྐྱོ་དེ་ད་ད་ག་ནང་བཞིན་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་སྐབས་སུ་བོད་ཅིག་ག་ལ་གོ་ཆོལ་ཁ་གསུམ་ཡོངས་ནས། ད་ང་ཚོ་གི་བོད་མི་འདི་ཚོ་གི་ངོ་རྒོལ་བྱེད་རྒྱུ་གི་རྣམ་འགྱུར་ཤུགས་ཆེན་པོ་ཞིག་ང་ཚོ་མཐོང་ཐུབ་དུས་ད་འདི་ལོ་རྒྱུས་ནང་ལོགས་ལ་ང་ཚོ་གི་དངོས་གནས་ཁོ་རང་ནས་འདི་ག་ལ་གོ་རེད། དུས་ཚོད་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ལགས་སོ། ད་ད་ལྟ་རྒྱ་ནག་གཞུང་གི་ཡིན་པ་ཡིན་ན་ད་ད་ལྟ་ས་བྱི་ཞི་རྒོལ་ཆེན་མོ་བྱུང་དགོས་ཡ་གི་རྒྱུ་མཚན་འདི་ད་ཅིག་རྒྱུན་ལྡན་ནས་བཤད་བསྡད་ཡོད་རེད། ད་ད་ལྟ་སྐབས་དེ་དུས་ཅིག་ཁོ་རང་ཚོས་ཀྱིས་བཤད་ཡོད་རེད། ཅིག་སྐྱབས་མགོན་རིན་པོ་ཆེ་གི་བརྒྱུད་སྐུལ་འོག་ལ་ཡ་བྱུང་བཞག་པ་ཅིག་རེད་ལབ་འདུག་ཁོ་ཚོས་ལབ་ཡོད་རེད། ཐ་ན་ད་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཡིན་པ་ཡིན་ནའི་ད་ཅིག་འདི་ཡིན་མིན་འདི་ཨ་ནི་རྒྱ་ནག་གཞུང་གི་སྐུ་ཚབ་འདུག་རྡ་རམ་ས་ལ་ལ་ཡ་རྟོག་ཞིབ་གནང་ག་ཕེབས་ཤོག་ལབ་ནས་དེ་འདྲས་སྐྱབས་མགོན་ཆེ་བཀའ་ཕེབས་དགོས་ཅིག་གནས་སྟངས་ཅིག་ཆགས་ཡོད་རེད། ད་རྣམ་པ་གཉིས་ཀྱི་ངོས་ནས་ད་འདི་གི་ཅིག་རྒྱུ་རྐྱེན་གཙོ་བོ་དེ་ག་རེ་ལ་ཡ་ངོས་འཛིན་གནང་གི་ཡོད་པས། བློ་བཟང་ཡེ་ཤེས་ལགས་ནས་འགོ་བཙུགས་གནང་། ད་ག་རང་རེད། ད་ལྟ་སྐབས་དེ་དུས་ཀྱི་རྒྱ་ནག་གི་ད་ལྟ་ཙུང་ལི་དེ་ཝུན་ཅ་པའོ་ཡིན་པ་རེད་ལ། ཁོ་གི་རྒྱལ་སྤྱི་པེ་ཅིན་ནས་རྒྱལ་སྤྱི་གསར་འགོད་པ་གི་ངོས་ནས་ད་དེ་གི་ངོ་བོ་དེ་གདུང་སེམས་དྲག་སྤྱོད་ཡིན་པ། རྒྱུ་རྐྱེན་དེ་ཨ་ནི་ཏཱ་ལའི་རུ་ཚོགས་ཀྱི་ཇུས་ད་ལྟ་གི་ཐབས་ཇུས་ཡོད་པའི་ཐོག་ནས་ནི་པེ་ཅིན་གི་ལས་འགུལ་ཅིག་ཡིན་པ་དེ་ཁོ་ཚོ་དཔེ་དེ་དཔང་རྟགས་བརྟན་པོ་ཡོད་ཚུལ་ནས་རྒྱལ་སྤྱི་གསར་འགོད་པའི་ཐོག་ལ་བཤད་པ་རེད། ད་དེའི་ཕྱི་ཉིན་གྱི་ཉི་མ་ཁ་ཤས་ཤིག་གི་དེ་སྐྱབས་མགོན་རིན་པོ་ཆེ་ད་ལྟ་གི་བཀའ་ལན་དེ་རྡ་རམ་སའི་གསར་འགོད་ཚོགས་ཤིག་གི་ཐོག་ལ་བཀའ་གནང་སོང་། ད་ཡིན་པ་ཡིན་ན་ང་ཚོ་དུས་སུ་ཕྱིར་དྲན་བྱེད་ཡོང་དུས་ཙམ་པ་ད་ལྟ་ཚེ་རིང་བསོད་ནམས་ཚང་ནས་ང་རང་ཚོ་བོད་ཀྱི་ཕྱོགས་ནས་དངོས་ཡོད་གནས་ཚུལ་སྐད་ཆ་བཤད་པ་ཡིན་ན་དེ་རྒྱ་ནག་གི་བོད་ལ་མ་དྲང་བ་ཅིག་དང་བོད་ཀྱི་ཆོས་དང་རིག་གཞུང་ཡུལ་གྱི་གོམས་གཤིས་དང་མདོར་ན་བོད་མི་རིགས་ཁོ་རང་ལོ་རྒྱུས་ཀྱི་ཟིན་ཐོ་འདྲ་ཅིག་མ་གཏོགས་མེད་པ་བཟོ་ཡག་གི་ཐབས་ཇུས་ཀྱི་བརྒྱུད་རིམ་དེ་ལ་ལག་བསྟར་འདྲ་མི་འདྲ་ཅིག་བྱས་པ་ལ་བརྟེན་ནས་ཡོང་གི་ཡོད་པ་དེ་ད་ང་ཚོ་གསར་པ་ཚང་མས་ཤེས་བསྡད་ཡོད། འགྲེལ་བཤད་རྒྱག་དགོས་པ་མེད་པ་རེད། ད་རྒྱ་ནག་གཞུང་ལ་ད་ལྟ་ག་རེ་ཆགས་ཡོད་པ་རེད་ལབ་དུས་ན་རྒྱ་ནག་གཞུང་གིས་ད་ག་རང་ལབ་ཡོད་པ་རེད་ལ། དེ་མིན་དེ་པ་དེ་སྔ་བ་འདྲ་ཅིག་ན་སུ་ཀྲན་གི་ད་ལྟ་གི་གཞུང་ཆེན་དེ་གི་གསར་ཁང་མཚོན་པའི་གསར་འགྱུར་མང་པོ་ནང་ལ་འདྲ་མི་འདྲ་བཏོན་པ་རེད། བཏོན་པ་ཡིན་ན་ཡང་ལོ་10་དེའི་རིང་ལ་རྒྱ་ནག་གཞུང་གི་ཉེས་ཅན་དེའི་རྐྱེན་པས་འོ་ད་མི་འཛམ་བུ་གླིང་གི་ཉམས་ཞིབ་པ་ཡིན་ན་འགྲིག་གི་འདུག་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་དེ་ཚོ་ཡིན་ན་འགྲིག་གི་འདུག་ལྟ་ཞིབ་ཆོས་དད་རང་དབང་གི་ཚོགས་ཁག་འདི་འདྲའི་གཅིག་ལ་ད་རྒྱལ་བ་རིན་པོ་ཆེ་གི་ཕྱོགས་ནས་ད་ང་སུ་འདུག་ཨ་ནི་མར་རྒྱུད་སྐུལ་བྱས་འོ་རེད་ཤག་བསམ་ཡག་གི་དཔང་རྟགས་ཤིག་ད་ལྟ་བར་དུ་ལོ་10་དེ་རིང་ལ་རྒྱ་ནག་གཞུང་གིས་སྟོན་ཐུབ་ཡོད་མ་རེད། ང་ཚོས་དེ་འདྲའི་དཔང་རྟགས་ཅིག་སྟོན་མ་ཐུབ་ན་ཧ་སང་བའི་ཁ་ཡོད་མ་རེད། ང་ཚོས་མི་གཅིག་གི་འདུག་བ་སྐད་ཆ་བཤད་ནས་ནི་དེ་དང་འབྲེལ་སྐད་ཆ་བཤད་པས་ནི་ལོ་2-3་ནས་ལོ་15-20་བར་དུ་ཁྲིམས་ཐག་བཅད་འགྲོ་ཡོད་རེད། ཁ་ཡོད་མ་རེད། དེ་སྐབས་དཔེ་ད་དམ་དྲག་དེ་ག་ཚོད་གནང་བསྡད་ཡོད་རེད། ཡིན་ནའང་རྒྱ་ནག་གཞུང་ལ་ཆ་རྐྱེན་ཚང་མ་འཛོམས་དགོས་རེད་བ། བོད་ས་ཡོངས་རྫོགས་ཁོ་རང་ཚོའི་ལག་པ་ཡོད་རེད། མི་སྒེར་རེ་རེ་གི་འགྲོ་འདུག་ཚང་མ་ཁོ་རང་ཚོའི་ལག་པ་ཡོད་རེད། ལྷག་པར་དུ་བོད་ཀྱི་ས་ཁུལ་དེ་ཚོ་ད་དུང་ཡིན་ནའི་གྲོང་གསེབ་ཀྱི་རྣམ་པའི་ཐོག་ལ་སྤྱི་ཡོངས་ནས་ཡོད་རེད་མ་གཏོགས་ཅིག་གི་ཡར་ཐོན་གྱི་རྣམ་པའི་ཐོག་ཁྱོན་ནས་ཡོད་མ་རེད། ལྷག་པར་དུ་ད་ལྟ་འཕྲུལ་རིག་དང་དེ་འདྲའི་བེད་སྤྱོད་ཐོག་ལ་ཚད་མཐོན་པོ་རྩ་ནས་ཡོད་མ་རེད། དེ་འདྲའི་གི་ལུང་པ་ཅིག་ལ་རྒྱ་ནག་གཞུང་ལ་དཔང་རྟགས་དེ་འདྲ་ཞིག་ཡོད་པ་དེ་མེད་པ་བཟོ་ཡ་བཀག་ཐག་ཆོད་ནས་ཡོད་མ་རེད། ཡིན་ནའང་ད་དུང་རྒྱལ་སྤྱིའི་སྒང་ལ་ད་ལྟ་བར་དུ་རྐང་གཅིག་སྟོན་ཐུབ་ཡོད་མ་རེད། ང་ཚོ་ཚང་མ་ཡིད་ཆེས་ཐུབ་ཡ་ཅིག་དེ་མེད་པ་ལ་འཛམ་བུ་གླིང་གི་དེའི་རྒྱུ་རྐྱེན་སྐོར་ལ་སྙན་ཐོ་ག་ཚད་མི་ཚད་ག་ཚད་ཐོན་མེད། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་དྲང་མི་འདུག་ཟེར་ཡ་ཅིག་མ་གཏོགས་ཅིག་གི་བོད་ཤོག་དེ་ཚོ་དེ་ཡ་ཟིག་སྙན་ཞུའི་ནང་ལ་དེ་སླེབས་ཡོད་མ་རེད། དེ་འདྲའི་བྱས་ཡ་དེ་གི་ང་ཚོས་བཤད་བསྡད་ཡ་དེ་ཁུངས་འཁྱོལ་བ་ཅིག་དང་། རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་ནི་དེ་གི་རྒྱུ་རྐྱེན་བཤད་དེ་ད་ག་ནང་བཞིན་མ་ཡིན་པའི་གི་རྒྱུ་རྐྱེན་ཕུང་གསུམ་པ་ཅིག་ཡོད་པ་དེ་ད་ཁོ་རང་ཚོས་དང་པོ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་འཛམ་བུ་གླིང་ལ་གསལ་པོ་བྱས་ཡོད་རེད་བསམ་གྱི་འདུག་ལགས་སོ། ཚེ་བཟང་ལགས། ལགས། ད་འདི་ཏཱ་ལའི་རུ་ཚོགས་ཀྱིས་བརྒྱུད་སྐུལ་བྱས་ཡོད་ལབ་ཡ་དེ་ག་དུས་ནས་བཤད་བསྡད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ཁོང་ཚོ་གི་ཆབ་སྲིད་དང་འབྲེལ་བ་མེད་མཁན་གྱི་གནད་དོན་ཅིག་སྒང་ལ་ཁོ་རང་ཚོ་གི་གལ་སྲིད་དྲག་གནོན་བྱེད་པ་རེད་ཞེ་ནས་ད་ག་རང་ཤེས་རེད། ད་འདི་ག་རེ་བྱས་ལབ་ན་འདི་རྒྱ་ནག་གཞུང་གིས་ད་ལྟ་དྲག་པོའི་གི་སྲིད་ཇུས་ཅིག་ལག་བསྟར་བྱེད་བསྡད་ཡོད་རེད། འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་རྡོག་རོལ་བྱེད་བསྡད་ཡོད་རེད། འདི་ལ་སྟབས་བདེ་བོ་ཞེ་པོ་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་འགྲེལ་བཤད་རྒྱག་དཔེར་ན་ཆ་བཞག་ན་རྒྱལ་སྤྱིའི་ནང་ལོགས་ལ་དཔེར་ན་ཆ་བཞག་ན་ཁ་བྲལ་དང་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་བྱེད་པ་རེད་ཞེ་ན་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ག་དུས་ནས་གསུངས་བསྡད་ཀྱི་ཡོད་རེད། ད་ལྟ་དབུ་མའི་ལམ་ཐོག་ནས་ཨ་ནི་ཅིག་བོད་པའི་གི་ད་ལྟ་དཀའ་རྙོག་འདི་སེལ་དགོས་ཡ་འདི་དང་འདི་སྐབས་ག་དུས་ནས་གསུངས་བསྡད་ཀྱི་ཡོད་རེད། རང་བཙན་སྐད་ཆ་ད་ལྟ་བར་དུ་གསུང་གི་ཡོད་མ་རེད། ག་དུས་ནས་ཀྱི་ད་ལྟ་ད་ལོ་བཅུ་ཕྲག་ཁ་ཤས་ཅིག་འགྲོ་རེད་བ། ད་ཡིན་ནའི་རྒྱ་ནག་གཞུང་ངོས་ནས་ཨུ་ཚུགས་རྒྱག་པ་རེད། ད་འདི་རང་བཙན་ཡིབ་བསྡད་ཤག་ལབ་ཡ་བཟོ་འདྲ་ད་འདི་ཁོང་ཚོ་གི་དྲག་གནོན་འདི་ལ་ལག་པ་བྱེད་ཡ་ཆེད་དུ་ཨ་ནི་ཏཱ་ལའི་རུ་ཚོགས་ཀྱིས་བརྒྱུད་སྐུལ་བྱས། དམིགས་བསལ་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་མི་གི་སྒྲིག་འཛུགས་ཅིག་འདུག་ཆགས་བསྡད་ཡོད་རེད། འཐབ་རྩོད་ཀྱི་ད་ལོ་མང་པོ་ཅིག་ང་ཚོ་འཐབ་རྩོད་ཀྱི་ཐོག་ནས་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། སྒྲིག་འཛུགས་འདི་རྒྱལ་སྤྱིའི་ངོས་ནས་ད་ལྟ་བར་དུ་ལྟ་སྟངས་འདི་ཚོ་ཡག་པོ་ཞེ་པོ་ཡོད་རེད། ཅིག་དངོས་གནས་ཁོ་ར་འཚེ་མེད་ཞི་བའི་ལམ་ཐོག་ལ་འགྲོ་ཡ་གི་འཐབ་རྩོད་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དྲང་བདེན་སྒང་ལ་གཞི་བཞག་པའི་ཐོག་ནས་ང་ཚོའི་འཐབ་རྩོད་ཆགས་བསྡད་ཡོད་རེད། དྲང་བདེན་འདི་དྲང་པོ་འདི་ང་ཚོ་ལ་ཡོད་པ་འདི་ཧ་གོ་གི་རེད། རྒྱལ་སྤྱིའི་ངོས་ནས། ད་རྒྱ་ནག་གཞུང་གིས་འདི་ནག་པོ་བཟོ་ཡ་ཆེད་དུ་ཨ་ནི་ག་དུས་ནས་བོད་ནང་ལོགས་ལ་གལ་སྲིད་ང་ཚོ་ཁོང་ཚོ་གི་དངོས་གནས་ཁོ་ར་ལབ་རྒྱུ་དེ་ང་ཚོ་ཁུངས་སྐྱེལ་དགོས་ཡོད་ན་དང་པོ་བོད་ནང་ལོགས་ལ་འགྲོ་ནས་བརྒྱུད་སྐུལ་བྱེད་འདུག་མི་འདུག་ལྟ་དགོས་རེད་བ། འདི་ལྟ་བཅུག་གི་མ་རེད། འདི་གང་ཟག་སྒོ་རྒྱག་བཞག་ཡོད་རེད། བྱས་ཙང་ཀ་སྟབས་བདེ་བོ་ཞེ་པོ་ཞིག་བཟོས་ཡོད་རེད། བོད་གང་ཟག་སྒོ་རྒྱག་བཞག་ཡོད་རེད། སྐད་ཆ་ཚང་མ་ཁོ་རང་ཚོ་ཕ་ནས་བཤད་བསྡད་ཀྱི་ཡོད་རེད། བོད་ནང་ལ་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་ཨེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ཕྱི་ལོགས་ནས་རྒྱལ་སྤྱི་ལ་ཁོང་ཚོ་གི་མགོ་སྐོར་བཏང་ཡ་ག་ཅིག་གི་ད་ཅིག་ཇུས་ཅིག་བཏོན་ནས་ཨ་ནི་སྐད་ཆ་བཤད་བསྡད་ཀྱི་ཡོད་མ་གཞི་གི་འདི་ཚོ་སྐད་ཆ་རིགས་ལ་ད་ཅིག་གཞུང་ཅིག་གིས་ཅིག་ཁྱབ་བསྒྲགས་བྱེད་ཡ་དང་སོ་སོ་གི་ཆབ་སྲིད་ཀྱི་དམིགས་ཡུལ་འཁྱེར་ནས་བེད་སྤྱོད་བྱེད་ཡ་ཅིག་མ་གཞི་གི་དངོས་གནས་ཁོ་ར་འདི་ལ་གཞི་བཞག་ས་དེ་གང་ཡང་ཡོད་མ་རེད། འདི་ཚང་མང་པོ་ཅིག་གིས་ཧ་གོ་གི་ཡོད་རེད་ད་འདི་ལའོ། ལགས་སོ། དེ་ནས་ད་ལྟ་ཚེ་གསུམ་ལགས་ད་ལྟ་མུ་མཐུད་ནས་དེ་ཞིག་བཀའ་འདྲི་ཞུ་ཡིན། ད་ཅིག་དེ་སྔ་ད་ལྟ་ཕྱི་ལོ་2008ལོའི་གི་ས་བྱི་ཞི་རྒོལ་ཆེན་མོ་དེ་བྱུང་རྗེས་ད་ད་ལྟ་བར་ལ་ཡ་འདས་པའི་ད་ལོ་10ཅིག་ལ་ཡ་འདུག་སེ་ང་ཚོས་ཕྱི་མིག་ཞིག་ལྟ་བ་ཡིན་ན། རྒྱ་ནག་གཞུང་གིས་ཨ་ནི་ཅིག་བོད་མིའི་ཐོག་ལ་ཡ་སྲིད་བྱུས་འཛིན་སྟངས་རེད། ལྷག་པར་དུ་བོད་མི་ཚོའི་ངོས་ནས་ཅིག་རྒྱ་ནག་གཞུང་ལ་ཡ་ཞི་རྒོལ་བྱེད་སྟངས་ཀྱི་རྣམ་འགྱུར་དེ་ལ་ཡ་ཅིག་ཁྱད་པར་ག་རེ་འདྲ་བོ་ཅིག་གཟིགས་སོང་། འདས་པའི་ལོ་10ནང་ལོགས་འགྱུར་བ་མང་པོ་ཞེ་པོ་ཅིག་ཐེབས་ཡོད་རེད། ད་ཡིན་ནའི་ཅིག་ད་བློ་ཕམ་དགོས་ཡ་ཅིག་ལ་ད་ང་རང་རྒྱ་ནག་གཞུང་ཁོ་རང་གིས་བསམ་བློ་བཏང་དགོས་ཡ་ཅིག་རེད་བསམ་གྱི་འདུག་དེའི་ཐོག་ལ། བོད་པའི་ཕྱོགས་གཉིས་ཀ་ནས་དངོས་གནས་ཁོ་ར་ད་ཅིག་བོད་ནང་ལོགས་ཀྱི་གནས་སྟངས་ལ་ལྟ་བ་ར་ཞིག་ནའི་རེད། བོད་མི་དེ་ཚོ་ཉིན་རེ་ཉིན་རེ་གི་ང་ཚོ་འཚོ་བ་སྐྱེལ་སྟངས་ལ་ལྟ་བ་ར་ཞིག་ནའི་རེད། དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད་ད་ལྟ། སྔ་མ་ཡིན་ན་2008ལྔ་དེ་བ་ཡིན་ན་ཅིག་ཆབ་སྲིད་ཀྱི་ཅིག་དངོས་སུ་དེ་བའི་ཐོག་ནས་ཅིག་ལས་འགུལ་བྱེད་པ་ར་ཞིག་ན་ད་ཡང་འདི་ད་ཡིན་ད་ཡིན་རྒྱ་ནག་གཞུང་སྔོན་མ་ནས་དམ་དྲག་ཤུགས་ཆེན་པོ་ཡོད་རེད་དེ། ད་ཨ་ནི་ཕྱིས་སུ་ད་2008ནང་ལོགས་ང་ཚོ་གི་སྲིད་བྱུས་མ་འདྲ་མང་པོ་ཞེ་པོ་ཅིག་བཏང་བྱས་ད་ང་ཚོའི་རིམ་པ་མང་པོ་ཅིག་མཐོང་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་ད་ལྟའི་ཆར་ལ། ད་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་སྒང་ལ་རྒྱ་ནག་གཞུང་གིས་དམ་དྲག་བྱས་ནས་བྱས་ནས་ད་ད་ལྟ་དམ་དྲག་གི་དྲག་གནོན་གྱི་རིམ་པ་གསུམ་པ་དེ་ད་ལྟ་ལག་བསྟར་བྱས་དང་བྱེད་བཞིན་པ་རེད། ད་དེའི་ཁྲོད་ནང་ལོགས་ལ་དཔེར་ན་ཆ་བཞག་ན་2008ནང་ལོགས་ལ་བོད་མི་མཉམ་ཞུགས་བྱེད་མཁན་དེ་ཚོ་ཁོ་རང་ཚོ་གིས་2009 10ནང་ལོགས་ལ་མང་པོ་ཅིག་རྩ་མེད་བཏང་ཡོད་རེད། བཙོན་ཁང་ནང་ལོགས་བསད་ཡ་དེ་ཚོ་བསད་ཡོད་རེད། ཁོ་རང་ཚོས་མནར་གཅོད་བཏང་ཡོད་རེད། ད་ག་ནང་བཞིན་གྱི་མང་པོ་ཅིག་བཙོན་ཁང་ནང་ལོགས་ལ་ཁྲིམས་ཐག་བཅད་བྱས་ཁྲིམས་ད་ཁོ་རང་ཚོ་མར་ཁ་ཤས་གློད་གྲོལ་བྱུང་ཡོད་རེད་དེ། ཡིན་ནའི་ད་སེམས་ནང་ལོགས་འཇིགས་སྣང་དང་སེམས་ཁམས་ལ་རྨ་ཁ་མང་པོ་ཅིག་སླེབས་བྱས་མར་ཐོན་དགོས་ཁེལ་ཡོད་རེད། བྱས་ཙང་ད་ཡིན་ནའི་ད་ལྟའི་གི་ང་ཚོའི་གི་རྒྱ་ནག་གཞུང་གི་བྱེད་རྒྱུ་དེ་ད་2008ཀྱི་དྲག་གནོན་དང་ཐད་ཀར་འབྲེལ་བ་ཆགས་དུས་ད་དེའི་ཁྲོད་ནང་ལོགས་ད་ད་ལྟ་བོད་པའི་གི་ད་ངོ་བོ་ཁོ་རང་སྒང་ལ་ང་ཚོའི་རིག་གཞུང་ཁོ་རང་སྒང་ལ་ཁོང་ཚོས་ཀྱི་ད་རྩ་མེད་བཟོ་ཡ་གི་དངོས་སུ་དོ་བོའི་ཐོག་ནས་ད་ལག་བསྟར་བྱེད་ཀྱི་ཡོད་པ་དེ་ང་ཚོས་མཐོང་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སེ། ད་འདི་སྒང་ནས་ཡང་བློ་བཟང་ཡེ་ཤེས་ལགས་ག་རེ་གསུངས་ཡོད་ན། ལགས་རེད། ད་ལྟ་ད་ཚེ་མཚུངས་གསུངས་པ་ནང་བཞིན་ལོ་8ཀྱི་ནང་དེ་ལ། ལོ་10ཐམ་པའི་ནང་ལ་ཕྱིར་ལྟ་བྱེད་དུས་2008ཀྱི་ལོ་དེ་ལ་ད་ལྟ་ད་ཆོལ་གསུམ་རིས་མེད་ཕོ་མོ་རིས་མེད་ཀྱི་ཐོག་ནས་རྦད་དེ་ཁྱབ་ཆེན་པོ་ཞེ་པོ་ཅིག་ངོ་རྒོལ་བྱུང་བ་རེད། ད་2009གི་ལོ་ནས་བོད་ཀྱི་ཕྱོགས་ནས་ངོ་རྒོལ་གང་རང་ལུས་མེར་སྲེག་འགོ་བཙུགས་པ་རེད། ཨ་ནི་ད་2013 14 15དེ་འདྲ་བྱས་ནས་ད་མི་རེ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 ་ཐོག་ནས་ཅིག་སྐད་འབོད་བྱེད་ཡག་གནས་སྟངས་ཅིག་བྱུང་བ་རེད། དེ་འདྲ་བྱེད་དུས་ད་བོད་ནང་རང་གི་ཕྱོགས་ལ་བྱས་པ་ཡིན་ན་ངོ་རྒོལ་བྱེད་ཡག་གི་རིམ་པ་འདྲ་བོ་དེ་ཕལ་ཆེར་གསུམ་འདྲ་བོ་ཅིག་དེ་བར་ལ་བྱུང་ཡོད་རེད་བསམ་གྱི་འདུག་ད་ཡིན་པས་ན་རྒྱ་ནག་ཕྱོགས་ནས་ང་ཚོ་གཅིག་གྱུར་གྱི་ཐོག་ནས་ག་རེ་བྱུང་ཡོད་མ་རེད་ཟེར་དུས་ན། བོད་ནང་ལ་བོད་མི་མང་གི་མངོན་འདོད་དངོས་ཡོད་གནས་ཚུལ་ཅིག་འདི་འདྲ་ཅིག་རེད་ཟེར་ཡ་ཅིག་ད་ལྟ་བར་དུ་གང་ཅིག་བཤད་ཡོད་མ་རེད། དེ་གསལ་པོ་མ་བཟོ་ཡི་རྒྱུ་རྐྱེན་ཁག་ཡོད་མ་རེད་མ་གཏོགས། དེ་གསལ་པོ་བཟོས་ཡོང་དུས་ཁོ་རང་ཚོའི་འདོད་པ་དེ་གི་ལྡོག་ཕྱོགས་ཅིག་དེ་འགྲེལ་བཤད་བྱེད་ཡོད་མ་རེད། དེ་འགྲེལ་བཤད་མ་བྱུང་དུས་ཙམ་པ་ལ་བོད་ཀྱི་ནང་ལོགས་ནས་རྒན་གཞོན་བར་མ་སུ་གཅིག་གི་དགོས་འདུན་གྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་ལ་ཕྱིར་སྤུ་རྩེ་སོང་ཡོད་མ་རེད། ད་ལྟའི་ནས་ད་དུང་མ་སོང་མ་ཟད་ད་ཚེ་མཚུངས་མ་སོང་བ་ནང་གཅིག་དམ་དྲག་བྱེད་ཡག་གི་རིམ་པ་དེ་ནི་ག་རེ་ཟེར་བ་ད་རྒྱ་ནག་བཤད་པ་ཡིན་ན་ཚན་རིག་དང་མཐུན་པ་ཅིག་ནི་ཚད་འདྲ་བོ་དང་མཐོ་རུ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 ་དང་ཐ་ན་གྲོང་གསེབ་ཅིག་ཡིན་པས་ཐ་ན་དགོན་པ་ཅིག་ཡིན་པས་ན་ད་འདི་བ་དཔེ་ད་ཅིག་རྒྱལ་པོ་དང་བློན་ཅིག་ག་རེ་ཟེར་དགོས་རེད་ཅིག་ དཔོན་པོ་ཆེན་པོ་ཚོས་བསྡད་ས་རེད། ཅིག་དམ་དྲག་བྱེད་གི་ནང་བཞིན་གྱི་ཅིག་ལྟ་སྲུང་བྱེད་དགོས་ནང་བཞིན་གྱི་དགོན་པ་དེ་ཚོ་ཚང་མ་ལ་གློག་མིག་དང་དེ་འདྲ་བཙུགས་ནས་བྱས་ཡོང་དུས་ན་དམ་དྲག་གི་རྣམ་པ་དེ་ཤུགས་ཆེར་ཆེར་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་ན་2008ཀྱི་ལོ་རྒྱུས་ཀྱི་ཐོག་གི་ངོ་རྒོལ་ཟེར་ཡ་དེ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ཁྲོད་ན་ནམ་ཡང་ཡལ་དུ་མེད་པའི་ལོ་རྒྱུས་ཀྱི་གསེར་ཡིག་དེ་དངོས་གནས་དྲང་གནས་ཆོལ་གསུམ་རིས་མེད་ཀྱི་ཐོག་ནས་བྲིས་པ་ཞིག་ཆགས་ཡོད་རེད། ཡིན་ནའང་ད་ལྟ་དེ་གི་ད་ལྟ་རྒྱ་ནག་གི་ཐོག་ནས་འགྱུར་བ་བཏང་སྟངས་དེའི་ཐོག་ལ་ད་དུང་ཡིན་ན་ང་ཚོས་ག་རེ་ཟེར་དགོས་རེད། རེ་བ་ནང་བཞིན་བྱུང་ཡོད་མ་རེད་བསམ་གྱི་འདུག་ཟེར། ད་ད་ལྟ་ང་རང་ཚོ་ད་2008ཀྱི་ཞི་རྒོལ་ཆེན་མོ་གསུང་དུས་ད་འདི་1950 ད་བོད་ནང་ལོགས་ཀྱི་ཞི་རྒོལ་ད་ཅིག་ཆེ་ཤོས་གཞི་རྒྱ་ཆེ་ཤོས་ཆགས་ཀྱི་ཡོད་རེད། དུས་ཚོད་ཀྱི་ཆ་ནས་དུས་ཡུན་རིང་ཤོས་བྱས། འདི་ནང་ལོགས་ལ་ཡ་ད་གྲངས་འབོར་གྱི་ཆ་ནས་བོད་མི་མང་པོ་ཅིག་འདུག་མཉམ་ཞུགས་གནང་ཡོད་རེད། ད་ཚིག་གསུམ་ལ་འགྲོ་བཞིན་ན་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ཡིན་པའི་ཆ་ནས། ད་ཞི་རྒོལ་གྱི་ལས་འགུལ་འདིའི་ནང་ལོགས་ལ་ཡ་དེ་སྔ་ཅིག་ཚེ་སྲོག་ཤོར་བ་རེད། ད་ག་ནང་བཞིན་ད་ཅིག་ཚད་གཞི་འདྲ་མིན་གྱི་ཁྲིམས་ཐག་གཅོད་པ་རེད། ཡང་ན་གར་སོང་ཆ་མེད་ཕྱིན་པའི་ད་ཁ་གྲངས་འདྲ་བོ་བྱས་ན་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་ན། ད་ཁ་གྲངས་འདི་ཚོ་བཤད་དཔེ་ཁག་པོ་རེད། བཤད་པར་བྱས་ནས་ཀྱི་དཔེར་ན་ཆ་བཞག་ན་ཁ་གྲངས་ང་ཚོ་ལ་བྱུང་བ་དེ་བཤད་པར་བྱས་ན་ད་འདི་ནང་ལོགས་ལ་མང་པོ་ཞེ་པོ་ཅིག་ཡོད་མ་རེད། ཚུད་ཡོད་མ་རེད། མ་ཚུད་དུས་ཙམ་པ་ལ་ད་ཅིག་དེའི་ཅིག་གྲངས་ཀ་ཅིག་རྡོག་རྡོག་ལབ་དུས་ཙམ་པ་ལ་འདི་ཁོ་རང་ཅིག་ཕྱི་ལོགས་ནས་ཡང་ཅིག་ལྟ་དུས་ཀྱི་འདི་རང་ཡིན་ན་བསམ་བསམ་དེ་བྱེད་དུས་ཙམ་པ་ལ། དཔེར་ན་ཆ་བཞག་ན་ང་ཚོ་ལ་ཁ་གྲངས་རག་རྒྱུ་དེ་ང་རང་ཚོ་གི་ད་ལྟ་ཆབ་སྲིད་བཙོན་པའི་གི་ང་ཚོ་ཐོ་གཞུང་ཅིག་ཉར་བསྡད་ཡོད་རེད་བ། ད་འདི་ནང་ལོགས་ལ་ད་ལྟ་2008ལོ་ཁོ་རང་ནས་ང་ཚོ་གི་ད་ལོ་རྒྱུས་རག་རྒྱུ་གི་ཁྱོན་བསྡོམས་1200ལྷག་ཙམ་ཡོད་རེད་ད། འདི་ནང་ལོ་རྒྱུས་ཁུངས་ཡོད་པ་ད། ད་ཅིག་མི་མིང་ཡིན་ནའི་རེད། ནང་མི་ག་བ་ནས་ཡིན་ནའི་རེད། ས་ཆ་ག་བ་ཡིན་ནའི་རེད། ད་ཡིན་ནའི་འདི་ལས་མང་ང་ཡོད་རེད་ཏན་ཏན། ཡིན་ནའི་ད་འདི་ནང་ལོགས་ལ་ང་ཚོ་གི་གནས་ཚུལ་ང་རང་ཚོ་གི་རག་པའི་ཚོགས་པའི་ཐོག་ནས་ད་1200ལྷག་ཅིག་ང་ཚོ་གི་ཐོ་གཞུང་ནང་ལ་ཡོད་རེད། འདི་ནང་ལོགས་ལ་གློད་གྲོལ་ཆགས་རྒྱུ་ད་ཧ་ལམ་600མིན་འགྲོ་ཅིག་གློད་གྲོལ་ཆགས་ཤག་ང་རང་ཚོ་གནས་ཚུལ་བྱུང་བ་ད། ད་འདི་ཡང་གནས་ཚུལ་མ་བྱུང་རྒྱུ་དེ་འདྲ་ཡང་ཁ་ཤས་ཅིག་ཞེད་སྣང་ཆེ་བའི་རྐྱེན་གྱིས་ཡང་གནས་ཚུལ་ཕྱི་ལོགས་ལ་མ་སྐྱེལ་ཡ་དེ་འདྲས་ཡོད་སྲིད་ར། ད་ཁ་ཤས་ཅིག་གནས་ཚུལ་གློད་གྲོལ་ཆགས་རྒྱུ་གི་གནས་ཚུལ་མ་རག་རྒྱུ་དེ་ག་རེ་བྱས་ནས་ཡིན་པ་དེ་དྲི་བ་ཆེན་པོ་རེད་བསམ་གྱི་འདུག་བཙོན་ཁང་ནང་ལོགས་གྲོངས་འགྲོ་མཁན་མང་པོ་ཡོད་རེད། ད་ག་ནང་བཞིན་མང་པོ་ཅིག་ང་ཚོས་ཀྱི་ད་ག་རེ་མཐོང་སོང་ལབ་ན། བཙོན་ཁང་ཁོ་རང་ནང་ལོགས་གྲོངས་བྱས་ཨ་ནི་ཅིག་ཕུང་པོ་ནང་མི་ལ་རྩིས་སྤྲད་ཡ་གི་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད། ཁ་ཤས་ཅིག་བཙོན་པའི་གི་ད་བཙོན་ཁང་ནང་ལོགས་ལ་ལས་བྱེད་པ་དེ་ཚོ་ཧ་གོ་བྱས་ད་འདི་བཙོན་པ་དེ་གྲོངས་ས་རེད། འདི་ནད་པ་ཞེ་པོ་ཆགས་ས་རེད། ད་ཁོ་རང་ཚོ་འགན་འཁྱེར་མཁན་མ་འཕྲོད་ནས་སྔོན་ནས་ཡང་ཟླ་བ་ཁ་ཤས་སྔོན་ལ་གློད་གྲོལ་བྱས། ད་ག་ལོར་ཁོ་རང་ཚོ་གི་ཁྲིམས་ཆད་འདི་མ་རྫོགས་སྔོན་ལ་གློད་གྲོལ་བྱས། གློད་གྲོལ་བྱས་ནས་ཟླ་བ་ཁ་ཤས་རྗེས་ལ་གྲོངས་རྒྱུ་དེ་འདྲའི་གནས་སྟངས་མང་པོ་ཆགས། རྡོག་རྡོག་དེ་ནི་2014ནང་ལོགས་ལ་སྔོན་མ་ང་ཚོའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་མནར་གཅོད་ཚན་པ་ལ་སྙན་ཐོ་ཕུལ་རྒྱུ་ནང་ལ་དཔེར་ན་ཆ་བཞག་ན་བོད་མི་ཆབ་སྲིད་བཙོན་པ་2008ལོ་ནས་བྱས་ནས་ཨ་ནི་བཙོན་ཁང་ནང་ལོགས་ལ་འདས་གྲོངས་ཆགས་རྒྱུ་32ང་ཚོ་གིས་འདུག་སེ་བྱས་ནས་ཐོ་གཞུང་ཅིག་ཡར་ཕུལ་ཡོད་རེད། ད་འདི་ནང་ལོགས་ལ་32ལས་མང་ང་ད་ཏན་ཏན་ཡོད་རེད། དེ་ནས་32དེ་ང་ཚོ་ད་གནས་ཚུལ་ཚང་མ་ཁུངས་བཙན་པོ་བྱས་འདི་ནང་ལོགས་ལ་ཨ་ནི་གནས་ཚུལ་མང་པོ་ཅིག་ཡོད་སྐྱོ་དེ་ཚོ་ཨ་ནི་ང་ཚོས་འདུག་སེ་བྱས་ནས་འདི་ནང་ལོགས་ལ་སྙན་ཐོ་ནང་ལོགས་བཅུག་ཡོད་རེད། བྱས་ཙང་ང་དེ་འདྲས་ཀྱི་གནས་སྟངས་མང་པོ་བྱས། ད་གློད་གྲོལ་ཆགས་ཚར་ནས་ཀྱི་ད་དུང་གི་བོད་ལ་ད་གལ་སྲིད་ཕྱི་ལོགས་འགྲོ་མ་ཐུབ་ན་ནི་བོད་ནང་ལོགས་ལ་ད་དུང་གི་དམ་དྲག་འོག་ལ་གནས་དགོས་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ། བློ་བཟང་ཡེ་ཤེས་ལགས། ཁྱེད་རང་གིས་རྒྱུས་ལོན་གནང་པའི་ནང་ལོགས་ལ་ཡ་སྐབས་དེ་དུས་ལས་འགུལ་ནང་ལོགས་ལ་ཡ་ད་ཅིག་བོད་མི་ཚེ་སྲོག་ཤོར་བ་རེད། ཡང་ན་ད་ད་ལྟ་བཙོན་ཁང་ནང་བཅུག་པ་དེ་གས་ཀྱི་ཁ་གྲངས་འདྲ་ཞིག་བསྡོམས་བརྒྱབ་པ་ཡིན་ན་ཅིག་གྲངས་འབོར་འདྲ་ཞིག་ད་ང་ཚོ་ད་ལྟ་བར་དུ་ཨ་ནི་རང་ལུས་མེ་ད་ལྟ་གི་ས་བྱི་ཞི་རྒོལ་ཆེན་མོ་3 པའི་16གི་ཉི་མ་མེ་བསད་ཤག་ཟེར་ན་དེ་མི་23 31 ད་དེ་ཁུངས་འཁྱོལ་བ། ད་གནས་ཚུལ་ཚང་མ་དང་ད་ག་ཡིན་ནའི་ཚང་མ་ཁུངས་འཁྱོལ་བ་ཅིག་བྱུང་ཡོད། དེ་རང་ཕྱིན་པ་སོང་བ། ད་ག་རང་ད་མེ་མདའ་རང་བེད་སྤྱོད་བཏང་ནས་བསད་རྒྱུ། ད་དེ་མ་ཡིན་པའི་དེའི་རྐྱེན་ནས་རྦད་དེ་རང་ཤི་རྒྱབ་བཞག་ཡང་འདྲ་བོ། ཨ་ནི་ཅིག་ན་ཚ་དེ་ཡིན་ཕར་ནས་ཡང་ལོང་གྲོངས་འགྲོ་ཡང་འདྲ་བོ། དེ་འདྲའི་ཞེ་པོ་མང་པོ་བྱུང་བ་རེད། དེ་རེད་ཅེས་དུས་ད་དེ་གྲངས་ཀ་དེ་ཚོ་ཏག་ཏག་བྱས་མི་འདུག་ད་དེ་ནས་བཙོན་པ་ཞེ་པོ་མང་པོ་བྱུང་བ་རེད། སྐབས་དེ་དུས་ད་དགོན་པ་རང་ཀིརྟི་དགོན་པ་གཅིག་པོ་བཏང་ན་ཞེ་པོ་མང་པོ་སོང་འགྲོ་རེད། ཡིན་ནའང་ད་མ་པག་པག་པག་ཅིག་ད་ད་དེ་རིང་ཁ་སང་ཅིག་བྱས་ན་ཨ་ནི་ང་མ་དེའི་སྐབས་ནས་ནི་ཅིག་ལོ་9་10དེ་འདྲའི་གི་ཁྲིམས་ཆད་བཏང་བཞག་རྒྱུ་དེ་ཚོ་ད་དེ་རིང་ཁ་སང་ཚུར་སླེབས་བསྡད་ཡོད་ནི་སུ་འདྲ་བོ་ཅིག་འོ་དེ་འདྲ་ཅིག་རེད་མ་གཏོགས་ད་ཡང་གྲངས་ཀ་རེ་རེ་ཡིན་ཅིང་གསལ་པོ་ཅིག་ཆགས་ཡ་མི་འདུག་ལགས་སོ། ད་ལྟ་ཚེ་གསུམ་ལགས་དེ་ཅིག་བཀའ་འདྲི་ཞུ། ད་ད་ལྟ་རྣམ་པ་ཚོས་ཀྱིས་རྒྱུས་ལོན་གནང་བའི་ནང་ལོགས་ལ་1200ཅིག་གསུངས་སོང་རེད་བ། ད་སྔོན་མ་འདི་ལས་འགུལ་འདིའི་ནང་ལོགས་མཉམ་ཞུགས་གནང་ནས་འཛིན་བཟུང་བྱས་པ་རེད། ཡང་ན་བཙོན་འཇུག་ཁྲིམས་ཐག་བཅད་པ་འདི་གས་ཀྱི་ད་ལྟའི་ཆ་ལ་ཡང་ཁོ་རང་ཚོའི་གནས་སྟངས་སྒང་ལ་དམིགས་བསལ་རྣམ་པ་ཚོས་ཅིག་གནས་ཚུལ་གསར་པ་དེ་འདྲ་གས་མཁྱེན་རྟོགས་བྱུང་ཡོད་ན། དེ་འདྲ་གས་ས་དམིགས་བསལ་ད་གས་བྱུང་མ་སོང་། དེ་ནས་ད་ང་ཚོ་གནས་ཚུལ་གས་དེང་སང་དཔེ་ཧ་ཅང་གི་ད་ཁག་པོ་ཆགས་བསྡད་ཡོད། གནས་ཚུལ་མ་ཅིག་བོད་ནས་ལས་ལས་ཁག་པོ་ཆགས་བསྡད་ཡོད། དེ་ནས་ད་ང་ཚོས་མང་པོ་ཅིག་ད་དཔེར་བྱས་ན་བཀྲ་ཤིས་རབ་བརྟན་འདྲ་བོ་ཡིན་པ་འདྲ་བྱས་ན་མང་ཆེ་གིས་ཧ་གོ་བསྡད་ཡོད་རེད། བཙོན་གྲོལ་ཐོབ་རེད། ཐོབ་ཡིན་ནའི་གས་ད་དུང་གས་ཁོ་རང་གིས་མུ་མཐུད་ནས་ཨ་ནི་སྔ་མ་འདྲ་བོ་ཨ་ནི་ ཅིག་ཁོ་རང་རྩོམ་འདི་ཚོ་ད་དུང་མུ་མཐུད་ནས་བྲིས་བསྡད་ཡོད་རེད། ད་ཡིན་ནའི་མང་པོ་ཅིག་ད་བྱང་རྩེ་དོན་གོ་འདྲ་བོ་ཡོད་པ་རེད་ཤི་ན་ད། སྔ་མ་ཡིན་ན་ཅིག་གཞུང་གི་ལས་ཀ་དང་དེ་འདྲས་ཡོད་རེད། ད་དེ་ནས་ལས་ཀ་གི་ཡོད་མ་རེད། དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ད་མང་པོ་ཅིག་ད་ཅིག་གཞུང་གི་སྔོན་མ་ལས་ཀ་བྱེད་མཁན་ཅིག་ན་ཁོ་ལས་ཀ་ཡོད་མ་རེད་ད། ད་ལས་ཀ་གཞན་པ་ཅིག་འཚོལ་ག་འགྲོ་ནས་ཀྱི་ཡང་ཅིག་ཆབ་སྲིད་ཀྱི་ནག་ཉེས་ཅིག་ཕོག་ཚར་དུས་ཙམ་པ་ལ་ད་དཔེ་དཀའ་ངལ་ཆགས་ཀྱི་ཡོད་ཆགས་ཡོད། ད་འདི་སྔོན་མ་ནས་ང་ཚོ་དཀའ་ངལ་དེ་ཡོད་རེད་ད། 2008་ལོ་གི་སྔོན་དེ་བ་ལས་ཆབ་སྲིད་བཙོན་པ་ཅིག་ཆགས་ཚར་བ་རེད་ཤི་ན་བོད་ནང་ལོགས་ལ་ད་གནས་ཐུབ་ཡ་ཁག་པོ་ཆགས་བསྡད་ཡོད་རེད། ཨ་ནི་ཅིག་གཞུང་ནས་ཡིན་ནའི་རེད་ཀྱི་ལྟ་སྟངས་དང་ཚང་མ་ཅིག་དོགས་པ་ཁོ་རང་བྱེད་བྱས། ཨ་ནི་ག་བ་ཡིན་ནའི་ཀྱི་དངོས་གནས་བྱས་ན་ཆབ་སྲིད་བཙོན་པ་ཅིག་ཁྲིམས་ཐག་བཅད་དུས་ཙམ་པ་ལ་མཉམ་དུ་ག་དུས་ཡིན་ནའི་ཀྱི་ཆབ་སྲིད་ཀྱི་ཐོབ་ཐང་འཕྲོག་ཡ་གི་ཡང་ཉེས་པ་ཅིག་བཏང་བསྡད་ཡོད་རེད། ཉེས་པ་ཐེ་བ་ཅིག་བཏང་བསྡད་ཡོད་རེད། དེ་སོ་སོ་གི་བཙོན་གྲོལ་ཐོབ་པའི་རྗེས་ལ་ཨ་ནི་ད་ལྟ་ཆབ་སྲིད་ཐོབ་ཐང་འཕྲོག་ཡ་གི་ད་ལྟ་ཁྲིམས་ཆད་དེ་བཙོན་གྲོལ་ཐོབ་པའི་རྗེས་ལ་འགོ་བཙུགས་ཡོད་རེད། ད་དེ་དུས་ད་ཅིག་གལ་སྲིད་ཁོ་རང་ཚོ་དམ་དྲག་བྱས་ཏེ་མང་པོ་ཅིག་བྱེད་བསྡད་ཡོད་རེད། ད་ཡིན་ནའི་འདི་ཚར་བ་ར་གཞི་ནས་ཀྱི་དམ་དྲག་བྱེད་ཡ་གི་འདྲ་ཡི་གནས་ཚུལ་མང་པོ་འདུག་དངོས་གནས་བྱས་ན་ཆབ་སྲིད་ཐོབ་ཐང་འཕྲོག་ཡ་དེ་མི་གཅིག་ཡིན་ན་ལོ་2་ཆབ་སྲིད་ཐོབ་ཐང་འཕྲོག་པ་ར་ཞིག་ན་ཁོ་བཙོན་གྲོལ་ཐོབ་པའི་རྗེས་ལ་ལོ་2་རྗེས་ལ་ད་ག་རང་ཁོ་རང་ག་པར་འགྲོ་ནས་ཀྱི་ག་རེ་ཡིན་ནས་ཀྱི་ཁོ་རང་དབང་ཐོག་ནས་གནས་ཐུབ་ཡ་གི་ཁོ་ལ་ད་རྒྱ་ནག་གཞུང་གི་ཁྲིམས་ཐོག་ནས་ད་འདི་ཁོ་ལ་རང་དབང་ཡོད་རེད་བ། ད་འདི་ཡས་དེང་སང་མེད་སྐྱོ་ཅིག་ད་ཅིག་དམ་དྲག་བྱེད་ཡ་དང་ཁ་པར་དེ་ཚོ་ཚང་མ་ཨ་ནི་གཞུང་གི་ག་རེ་བཤད་ཀྱི་ཡོད་མེད་སུ་ལ་འབྲེལ་བ་བྱེད་ཀྱི་ཡོད་མེད་ཧ་གོ། ཐ་ན་ཅིག་རྫོང་གི་ཉེན་རྟོག་པ་དེ་ཚོ་གིས་སྲུང་བསྡད་ཡ་དང་ད་སྲུང་བསྡད་ཡ་དེ་ནས་ཀྱི་གནས་ཚུལ་མང་པོ་ཅིག་ཆགས་ཀྱི་འདུག་ཨ་ནི་ད་ལྟ་འདི་མེ་མདའ་བརྒྱབ་པའི་འདི་ག་ལ་ངེད་ཀྱིས་འདི་གལ་ཆེན་པོ་མཐོང་སོང་། དཔེར་ན་ཆ་བཞག་ན་2014་ལོ་ལ་ང་རང་ཚོ་ལྟེ་གནས་ཁང་ལ་ད་ལྷ་ས་གི་སྤྱི་བདེ་ཉེན་རྟོག་པ་གི་ཁོ་རང་ཚོ་གི་ད་ལྟ་སྨན་ཁང་གི་སྡེ་ཚན་ཅིག་ཡོད་ར། འདི་ནང་ལོགས་ལ་མི་གྲོངས་ཚར་དུས་ཙམ་པ་ལ་ཁོ་ཚོས་ཀྱི་ཞིབ་འཇུག་བྱེད་ཀྱི་འདུག་འདི་ཕུང་པོ་འདི་ཡ་མར་གཤགས་བྱས་ཞིབ་འཇུག་བྱེད་ཡ་ཅིག་ཡོད་ར། དེ་འདྲའི་གི་ཞིབ་འཇུག་བྱེད་ཚར་རྒྱུ་གི་སྙན་ཐོ་ཅིག་ང་ཚོ་ལ་ངོ་བཤུས་ཅིག་ང་ཚོ་ལ་ལག་སོན་བྱུང་ཡོད་རེད། 2014་ནང་ལོགས། ད་འདིའི་ནང་ལོགས་ལ་ང་ཚོ་ག་རེ་ཧ་གོ་འདུག་ལབ་ན། སྔ་མ་2008་ལ་སྐབས་དེ་དུས་ཙམ་པ་ལྷ་ས་གི་གསུམ་པའི་14་ལ་དོན་རྐྱེན་འདི་ཆགས་རེད་བ། སྤྱི་ཟླ་གསུམ་པའི་གི་ཚེས་14་ལ། སྐབས་དེ་དུས་ཙམ་པ་ལ་མེ་མདའ་བརྒྱབ་ནས་བོད་པ་མང་པོ་ཅིག་བསད་ཡོད་རེད། སྐབས་དེ་དུས་ག་རེ་བཤད་ཡོད་ལབ་ན་ཕ་གིའི་གི་ཧ་ད་རྒྱ་ནག་གཞུང་གི་དཔོན་རིགས་ཁག་དེ་ཚོ་གིས་མེ་མདའ་བཅས་བརྒྱབ་ཡོད་མ་རེད། བོད་པ་དེ་ཚོ་དཔེ་ཁོ་ར་དྲག་པོ་བྱས་ནས་དཔེ་ཁོ་ར་ཨ་ནི་ག་བ་ག་ས་མེ་སྲེག་བརྒྱབ་པ་འདྲ་བྱེད་ཀྱི་འདུག་འདྲ་ལབ་རེད་བ། རྗེས་ལ་ལྟ་དུས་ད་ལྟ་ཡིག་ཆ་དེ་ནང་ལོགས་ལ་གསལ་པོ་གསལ་རྐྱང་བྲིས་ཡོད་རེད། འདི་ནང་ལོགས་ནས་བོད་མི་ཧ་གོ་བ་མིང་དང་ཚང་མ་ལོ་དང་ཚང་མ་མཉམ་དུ་ང་ཚོ་གི་གནས་ཚུལ་དེ་ཚོ་ལྟ་དུས་ཧ་གོ་བ་བོད་མི་11་མདེའུ་རང་བུད་མེད་གཅིག་དང་གཟུགས་པོ་སྒང་ལ་མདེའུ་དགུ་བརྒྱབ་འདུག་ཨ། འདི་ང་ཚོའི་ཡིག་ཆ་མ་འདི་རྒྱ་ནག་གཞུང་གི་ཉེན་རྟོག་པ་གི་འདི་ཡིག་ཆ་རེད། དེའི་རྗེས་ལ་2015་ནང་ལོགས་ལ་ང་ཚོ་ལ་ཡིག་ཆ་གལ་ཆེན་པོ་ཅིག་ཡང་ལག་སོན་བྱུང་ཡོད་རེད། འདི་ཡིག་ཆ་དེ་ག་རེ་ལབ་ན་ད་ལྟ་ཟི་ཁྲོན་ཞིང་ཆེན་ནང་ལོགས་ལ་ཨ་ནི་ད་ལྟ་འདི་ཡོད་ར། དྲག་ཆས་ཉེན་རྟོག་གི་ད་ལྟ་ཁོ་རང་ཚོ་གི་སྡེ་ཚན་གྱི་ཨ་ནི་དེབ་ཅིག་བཟོས་ཡོད་རེད། དེབ་ཆུང་ཅིག་འདི་དེབ་ཆུང་དེ་ག་རེ་ཆེད་དུ་བཟོས་ཡོད་ལབ་དུས་ནང་དོན་དེ་ག་རེ་ལབ་ན་ཨ་ནི་བོད་པའི་གི་ས་ཁུལ་དེ་བ་ལ་དྲག་ཆས་ཉེན་རྟོག་པ་དེ་ཚོ་ཨ་ནི་བོད་མི་ལག་ཆ་མ་འཁྱེར་རྒྱུ་དེ་འདྲའི་སྒང་ལ་དྲག་གནོན་བྱེད་པའི་སྐབས་སུ་ཨ་ནི་སེམས་ཁམས་ལ་དཀའ་ངལ་དེ་འདྲ་ཆགས་སྲིད་ཀྱི་རེད། སེམས་པ་འཁྲུག་སྲིད་ཀྱི་རེད། སྐབས་དེ་དུས་ཙམ་པ་ལ་ཨ་ནི་ཁྱོད་རང་ཚོ་དེ་འདྲ་དེ་འདྲ་བྱེད་དགོས་རེད། སོ་སོ་ཅིག་སེམས་ཁམས་བདག་པོ་རྒྱག་དགོས་རེད་ལབ། བྱས་ཙང་དེ་ནས་ང་ཚོ་གསལ་པོ་ག་རེ་ཧ་གོ་འདུག་འདི་ནང་ལོགས་ལ་བཤད་ཡོད་རེད། སྐབས་དེ་དུས་2008-9་ནང་ལོགས་ལ་ཨ་ནི་མེ་མདའ་རྒྱབ་རྒྱུ། དཀར་མཛེས་ཁུལ་དེ་བ་ལ་མེ་མདའ་རྒྱབ་རྒྱུ་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོད་རེད། དེ་དུས་ཙམ་པ་ལ་རྒྱ་ནག་གཞུང་གི་ས་གནས་ཀྱི་གཞུང་གིས་ག་རེ་བཤད་ཡོད་ལབ་ན་ང་ཚོ་མེ་མདའ་བརྒྱབ་མེད་ལབ་ཡོད་རེད། ཡིག་ཆ་དེ་ནས་ག་རེ་གསལ་པོ་ཆགས་ཡོད་ལབ་ན་མེ་མདའ་བརྒྱབ་པ་མ་ཚད་བོད་མི་མང་པོ་ཅིག་བསད་ཡོད་རེད། བྱས་ཙང་ཡིག་ཆ་དེ་ཚོ་ཁུངས་ལྡན་རང་རེད། འདི་གའི་གཉིས་ཀ་ད་ཉེ་ཆར་ཨ་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་རྒྱ་ནག་གཞུང་འདི་ད་ལྟ་མི་རིགས་དབྱེ་འབྱེད་སྒང་ལ་དྲི་བ་བཏང་གི་ཡོད་ར། འདི་ནང་ལ་ང་ཚོས་འདི་ཡིག་ཆ་གཉིས་ཀ་ཡར་བཅུག་ཡོད་ལགས། ལགས་སོ། དེ་ནས་ང་ཚེ་གསུམ་ལ་ད་ལྟ་མུ་མཐུད་ནས་འདི་ཅིག་བཀའ་འདྲི་ཞུ་ཡིན་ད། འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ད་ཅིག་ས་བྱི་ཞི་རྒོལ་ཆེན་མོ་འདི་གི་ཅིག་ཨིམ་པེག་མ་སོང་ན་ད་ཨིན་སྐད་ཐོག་ནས་ཨིམ་པེག་ཞུ་ར། འདི་གི་མཇུག་འབྲས་ཆེ་ཤོས་ག་རེ་ལ་གཟིགས་འདུག་བས། མཇུག་འབྲས་ལ་ད་ཡག་ག་དང་སྡུག་ག་གཉིས་ཀ་ལ་འགྲོ་གི་རེད་བ། ཡག་ག་ཐོག་ནས་ལྟ་བ་ར་ཞིག་ན་ང་ཚོ་གི་བོད་མི་ད་ཅིག་ང་ཚོ་ཆོལ་ཁ་གསུམ་ཡོངས་ནས་ཅིག་ཡར་ལངས་བྱས་བྱས། ཨ་ནི་དངོས་གནས་ཁོ་ར་ཅིག་ཆོལ་ཁ་གསུམ་གྱི་ད་བོད་མི་དེ་ཚོ་གི་རྒྱ་ནག་གཞུང་ལ་རྣམ་འགྱུར་ཅིག་རྡོག་རྩ་གཅིག་སྒྲིལ་ཐོག་ནས་སྟོན་ཐུབ་ཡ་ཅིག་བྱུང་ཡོད་རེད་བསམ་གྱི་འདུག་ད་ནང་བཞིན་གྱི་2008་སྔོན་ལ་ད་ཅིག་བོད་ནང་ལོགས་ལ་ནམ་རྒྱུན་ཅིག་ད་ཅིག་རྩོམ་པ་པོ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་དེ་ཚོ་གི་བསམ་བློ་འཁྱེར་སྟངས་འགྲོ་སོ་སོའི་གི་ཅིག་བོད་པའི་གི་ཅིག་རིག་གཞུང་དང་དེ་ཚོ་ཅིག་རྗེས་ལུས་རེད་ཤག་ལབ་སོ་ར། ད་དེ་འདྲའི་བསམ་བློ་བཏང་མཁན་མང་པོ། 2008་དོན་རྐྱེན་ལ་དྲག་གནོན་བྱས་པའི་རྐྱེན་གྱིས་མང་པོ་ཅིག་གི་བསམ་བློ་འགྱུར་བ་ཐེབས་ཡོད་རེད། རྒྱ་ནག་གཞུང་ལ་ལྟ་སྟངས་དང་ཚང་མ་དངོས་གནས་ཁོ་ར་དྲག་གནོན་སུས་བྱེད་ཀྱི་ཡོད་མེད་དང་། བོད་པའི་གི་དངོས་གནས་ཁོ་ར་ད་ང་ཚོ་ག་ལབ་དགོས་རེད། བོད་ནང་ལོགས་ལ་དཀའ་ངལ་འདི་ཚོ་འཕྲད་དུས་ཙམ་པ་ད་དཔེར་ན་2008་9ནང་ལོགས་ལ་མང་ཤོས་སུ་ལངས་ཡོད་རེད། ང་ཚོའི་གི་འབྲོག་པ་ཁུལ་དུ་བ་ལ་ར། ཞིང་པ་ས་ཁུལ་དུ་བ་ལ་བོད་མི་དཀྱུས་མ་མང་པོ་ཅིག་ཡར་ལངས་ཡོད་ར། བྱས་ཙང་ག་འདིའི་གི་ཨ་ནི་ཅིག་བཟང་ཕྱོགས་ཀྱི་ཐོག་ནས་ང་ཚོ་ལྟ་བར་ཞིག་ན་ཨ་ནི་དངོས་གནས་ཁོ་ར་བོད་མི་མང་པོ་ཅིག་ལ་སོ་སོའི་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་བོད་ཅིག་སེམས་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་སླེབས་ཡ་དང་ཨ་ནི་ཅིག་དེའི་གི་ཐོག་ནས་ཡང་ང་རང་ཚོ་བཟང་ཕྱོགས་ཐོག་ནས་ད་སྡུག་ས་ནས་ལྟ་བར་ཞིག་ན་ད་སྲིད་བྱུས་ད་ལྟ་སྔོན་ནས་གསུངས་པ་ནང་བཞིན་རེད། རྒན་ལགས་ཀྱིས་ད་སྲིད་བྱུས་དེ་ད་སྡུག་རུ་སྡུག་རུ་མ་ཤེས་ཀྱི་རྒྱ་ནག་གཞུང་ངོས་ནས་མཁྲེགས་རུ་མཁྲེགས་རུ་མ་ཤེས་ཀྱི་ད་ད་ལྟ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ལགས་སོ། སྐུ་ཞབས་བློ་བཟང་ཡེ་ཤེས་ལགས་ག་རེ། 2008་ཀྱི་ཡར་ད་ལྟ་གི་ངོ་རྒོལ་དེ་སྤྱི་ཡོངས་དུ་གཅིག་ནས་ད་གིན་གསུངས་པ་ནང་བཞིན་གྲོང་གསེབ། ཨ་ནི་རྦད་དེ་གཞུང་འབྲོག་སྤྱི་གང་གི་ད་ལྟ་གི་སྤྱིར་བཏང་གི་སློབ་སྦྱོང་གི་གོ་རྟོགས་གང་ཡང་མེད་པའི་ལྷག་པར་དུ་ཆབ་སྲིད་ཀྱི་ཕྱོགས་ལ་ག་གེ་གོ་རྟོགས་མེད་པ། དེ་ལས་ཀྱང་གལ་ཆེ་བ་ཅིག་ལ། ད་ཉམས་ཞིབ་པས་ནི་དེ་ཚོ་བཤད་ཡོང་བ་རེད། ང་ཚོས་མཐོང་ས་བྱས་པ་ཡིན་ན། དེའི་ནང་ལ་ངོ་རྒོལ་བྱས་ནས་གི་80་ཐམ་པ་དེ་གཞོན་སྐྱེས་རྐྱང་རྐྱང་ཆགས་བསྡད་ཡོད་རེད། ན་གཞོན་རྐྱང་རྐྱང་། རྒྱ་ནག་གི་དར་ཆ་རང་གི་འོག་ནས་འཚར་ལོངས་བྱུང་འདུག་ཀྱི་མིན། དངོས་ཡོད་གནས་ཚུལ་གྱི་རྒྱ་ནག་གི་དེ་འདྲའི་གི་བདེ་སྐྱིད་ཅིག་སྤྲད་བསྡད་ཡོད་པ་ཡིན་ན། ཁོ་ཚོ་ངོ་རྒོལ་བྱེད་སྲིད་མ་རེད། ང་ཚོ་ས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 ོ་བདེ་སྐྱིད་ཡོད་པ་ཡིན་ན་དེ་གློག་བརྙན་སུ་གཅིག་སྤྲོ་གི་མ་རེད། མ་རེད། དེ་ཚང་ད་ག་རེ་བསྟན་པ་རེད་ཅེས་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྒེར་གྱི་གནད་དོན་གཅིག་མ་ཡིན་པ། ཨ་ནི་རྒྱ་ནག་གཞུང་གིས་བཤད་བསྡད་པའི་ནང་བཞིན་བོད་ཀྱི་གནད་དོན་མེད་པ་མ་ཡིན་པ། དེ་གའི་གནད་འགག་ཆེ་རིགས་གཅིག་གཉིས་ཤིག་རྒྱལ་སྤྱིའི་སྒང་ལ་དངོས་གནས་དྲང་གནས་ཀྱི་གསལ་པོ་བཟོས་ཡོད་རེད་བསམ་གི། དེ་འདྲ་བྱས་ཡོང་དུས་ན་ཨ་ནི་རྒྱལ་སྤྱིའི་སྒང་ལ་ཡིན་ན་ང་ཚོ་གྲུབ་འབྲས་གང་ལ་གང་འཚམ་ཡག་ཐག་ཆོད་གནས་བབ་དང་མཐུན་པའི་ཆ་ནས་རག་ཡོད་པ་རེད། ལྷག་པར་དུ་བོད་པ་གཅིག་གྱུར་གྱི་འདུ་ཤེས། ད་ལྟ་ནང་ན་ཅིག་སྔ་མ་རྙོག་དྲ་ཅན་ཟིན་པས་ན་ད་ནི་ང་ཚོ་བྱེད་ཀྱི་མི་འདུག་ཟེར། བྱེད་ཐུབ་ན་རྒྱ་ནག་གཞུང་ལ་འགྲོ་ནས་བྱེད་དགོས་ཟེར་ཡ་འདྲ་ཅིག་དེ་འདྲ་ཅིག་མི་རིགས་ཀྱི་འདུ་ཤེས། གཅིག་གྱུར་གྱི་འདུ་ཤེས། མཐུན་ལམ། དེ་ཚོའི་ཐོག་ལ་བོད་ནང་ལ་ནི་དངོས་གནས་དྲང་གནས་ད་ང་རང་ཚོས་ཟུར་ནས་བལྟས་པ་ཡིན་ན་ཡང་དགའ་འོས་ཡག་གི་གྲུབ་འབྲས་ཤུགས་བྱུང་ཡོད་རེད་བསམ་གྱི་འདུག་ལགས་སོ། ད་དེ་ནི། ད་ལྟ་སྐུ་མཁྱེན་འདི་རྒན་ལགས་ཀྱིས་ད་ལྟ་འདི་གསུངས་སོང་བ། ད་ལྟ་མང་ཆེ་གཞོན་སྐྱེས་རེད་ཟེར་ནས་ 80%ལྷག་འདི་ངས་གནད་འགག་ཅིག་རེད་བསམ་གྱི་འདུག་དཔེར་བྱས་ན་མང་ཆེ་མི་སྐྱ་རེད། ད་རྡོག་རྡོག་བཤད་པར་བྱས་ན། སྔ་མ་ཡིན་ན་ང་ཚོ་མང་ཆེ་ཅིག་ད་དགེ་འདུན་པ་དང་ད་ཅིག་གྲྭ་བཙུན་རྣམ་པ་དེ་ཚོ་མཉམ་ཞུགས་མང་པོ་ཅིག་གནང་བསྡད་ཡོད་རེད། ངོ་རྒོལ་དེ་འདྲ་བྱ་བར་བྱས་ན། ད་2008ལོ་ལ་ད་འདི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་ཚང་མས་རྒྱལ་སྤྱིའི་སྒང་ལ་ད་ང་ཚོས་མཐོང་ཐུབ་པ་རེད། ད་འདི་ནང་ལོགས་གནད་འགག་རེད་བསམ་གྱི་འདུག་མང་པོ་ཅིག་ལོ་ཆུང་ཆུང་ཅིག་རྒྱ་ནག་གཞུང་གི་ཨ་ནི་ཅིག་སློབ་གསོ་དང་ད་ཅིག་དེའི་གི་བརྒྱུད་རིམ་ཁྲོད་ལ་དུ་འཚར་ལོངས་བྱེད་རྒྱུ་གི་གཞོན་སྐྱེས་རྐྱང་རྐྱང་ཤ་སྟག་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་ནག་གཞུང་གིས་ག་དུས་ནས་ཅིག་བཤད་བསྡད་ཡ་ཅིག་ར་ཅིག་བོད་པའི་གི་གནད་དོན་འདི་ཕྱི་ལོགས་ཡིན་ནའི་གི་ཁ་ཤས་ཀྱིས་བཤད་དེ་བོད་པའི་གནད་དོན་འདི་ཆོས་དད་རང་དབང་གཅིག་པུ་གི་གནད་དོན་རེད་ལ་བཤད་ཡ་ཅིག་ར། འདི་ད་ང་ཚོའི་གི་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་གི་ཅིག་ཤུགས་ཆེན་པོ་ངོས་ནས་ཅིག་ཁ་གསལ་བོ་ཅིག་བཟོས་རེད་བསམ་གྱི་འདུག་བོད་པའི་གི་གནད་དོན་འདི་འདི་ལས་རྒྱ་ཆེ་ཡ་ཡིན་པ་དང་མི་རིགས་ཀྱི་གནད་དོན་ཅིག་ཡིན་པ་དེ་ཤུགས་ཆེན་པོ་ཅིག་བཏོན་རེད་བསམ་གྱི་འདུག་ལགས་སོ། ད་རྣམ་པ་གཉིས་ཀྱིས་གསུང་རྒྱུ་འདི་ནང་ལོགས་ལ་ད་ཅིག་སྡོམ་ཅིག་བརྒྱབ་པ་ཡིན་ན། ད་ལྟ་2008ཀྱི་ཞི་རྒོལ་ཆེན་མོ་འདི་ནང་ལོགས་ལ་ད་བོད་མི་རྒན་གཞོན་བར་གསུམ་ཚང་མས་ཀྱིས་མཉམ་ཞུགས་གནང་ཡོད་པ་མ་ཟད། ལྷག་པར་དུ་འདི་ནང་མཉམ་ཞུགས་བྱེད་མཁན་གཙོ་ཆེ་ཡ་འདི་ད་གཞོན་སྐྱེས་རང་ཆགས་བསྡད་ཡོད་གསུངས་སོང་བ། ད་སྐབས་དེ་དུས་ཁོ་རང་ཚོས་ཀྱི་འབོད་སྒྲ་སྤྱི་ཡོངས་འབོད་སྒྲ་འདི་ད་ཅིག་གཅིག་མཚུངས་ཆགས་ཀྱི་ཡོད་རེད་པས། བཀའ་འདྲི་ཞུ་ཡ་ཅིག་ད་གལ་སྲིད་ཆགས་ཀྱི་ཡོད་པ་ནི་འདི་ག་རེ་རེད་པས། རྣམ་པ་གཉིས་སུས་གསུངས་ན་ཅིག་གསུངས་ཤག་ལགས། ད་བོད་ནང་གི་འབོད་སྒྲ་དེ་ཚོ་ང་ཚོ་ཞེ་དྲག་ཞེ་དྲག་དོ་སྣང་བྱས་ཡོད་མ་རེད། ག་རེ་ཟེར་ན། ང་ཚོ་འདི་བ་ནི་ངས་ཕྱི་རྒྱལ་གྱི་མི་དེ་ཚོ་ལབ་གི་ཡོད། དེ་གྲུབ་འབྲས་ཡོད་རེད་པས་ཟེར། ང་མཚམས་མཚམས་ལོང་ལོང་གི་འདུག་མི་གཅིག་དཔེ་དེ་ཤི་དང་གསོན་གྱི་ཚ་བ་སླེབས་བསྡད་ཡོད་རེད། ཐབས་ཤེས་ག་རེ་བྱས་ན་གསོན་ཐབས་ཅིག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་མ་གཏོགས་དེ་ལ་གྲུབ་འབྲས་ཡོད་རེད་པས་ཟེར། དེ་བྱས་ན་ཡག་པོ་བྱུང་ས་རེད་ཟེར། གདམ་ཁ་བྱེད་ཡག་གི་དུས་ཚོད་དང་གོ་སྐབས་གང་ཡང་བོད་མི་ནང་ད་ལྟ་བོད་ནང་ལ་ཡོད་ཀྱི་ཡོད་མ་རེད། དེ་ནས་ས་བྱི་ཞི་རྒོལ་འདྲ་ཅིག་ཡིན་པས་ན་སྒྲིག་འཛུགས་ཡོད་པ་མ་རེད། གོ་སྒྲིག་ཡོད་པ་མ་རེད། ཧོབ་ཏེ་ཀ་ཧོབ་ཏེ་ཀ་འོ་ད་ལྟ་མི་ཁ་ཤས་མི་གི་ཁྲོམ་ལ་བོད་དོན་ཅིག་འགྲོ་དགོས་འདུག་ང་ཚོ་འགྲོ་དགོས་ཀྱི་འདུག་ཟེར་ནས་དེ་འདྲའི་གི་མི་མང་པོ་འདུག་རྒྱ་གར་ལ་སླེབས་ནས་མི་དེ་ཚོ་དེ་འདྲ་ལབ་གི་འདུག་ཁོང་ཚོ་དེ་འདྲ་ཅིག་ནང་ལ་བསྡད་བསྡད་དེ་འདྲ་ཅིག་འགྲོ་གི་འདུག་ཟེར་གི་ད་ག་རེ་བྱས་ནས་ཅིག་འགྲོ་དགོས་རེད་ཟེར། ཁོང་ཚོ་ཚང་མ་དེ་འདྲ་ཅིག་ཡོང་དུས་ན། ཁ་ཤས་འབོད་སྒྲ་ཡོད་མ་རེད། སྐད་རྒྱབ་ནས་སྐུ་གཅིག་ནས་འགྲོ་གི་ཡོད་རེད་ད་ཅི། ཨ་ནི་ཁ་ཤས་རང་བཙན་ཡིན་ཟེར་དགོས་ཟེར་ནས་ཡོད་རེད། ཁ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཟེར་ནས་ཡོད་རེད། ད་འདི་གནས་ཚུལ་འདྲ་མི་འདྲ་རེད། ད་ཡིན་པས་ན་ང་ཚོ་ག་རེ་ཚོད་དཔག་བྱེད་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་དང་ཐག་བཅད་བཞག་གནས་ཚུལ་གྱི་ནང་ལ་བོད་ནང་གི་བོད་མི་99%དེ་ཤར་བསྐྱོད་བྱེད་ཐུབ་པ་དེ་ང་ཚོ་ཐག་བཅད་ཐུབ་ཀྱི་རེད། ལགས་སོ། ད་བློ་བཟང་ཡེ་ཤེས་ལགས། ད་ལྟ་མུ་མཐུད་ནས་ཅིག་བཀའ་འདྲི་ཞུ་ཡ། ད་དུས་ཚོད་གཅིག་ལ་ཡ་བོད་སྤྱི་ཡོངས་རེད། ལྷག་པར་དུ་ད་རྔ་བ་ནང་ལོགས་ལ་ཡིན་པ་ཡིན་ན། བོད་མི་ཚོས་ཀྱིས་ད་ངོ་རྒོལ་སྐད་འབོད་ཁྱབ་ཆེན་པོ་ཞིག་གནང་ཡོད་རེད། དེའི་མཇུག་ལ་ཡ་རང་ལུས་མེར་སྲེག་ཏུ་གཅིག་རྗེས་གཉིས་མཐུད་ཞིག་གནང་ཡོད་རེད་བ། ཨ་ནི་ཁྱེད་རང་དང་ད་ག་ནང་བཞིན་ཁྱེད་རང་གི་ཕྱག་རོགས་གཉིས་ད་སྐབས་དེ་དུས་ཅིག་གནས་ཚུལ་ད་གནས་སྟངས་ཛ་དྲག་ཆགས་ཡོད་དུས། རྔ་བ་ནང་ལོགས་ཀྱི་གནས་ཚུལ་རྒྱུས་ལོན་གནང་ཡ་སྒང་ལ་ཡ་དུས་འགན་ཆེན་པོ་ཞིག་བཞེས་ཡོད་དུས། ད་སྐབས་དེ་དུས་དང་ད་ལྟ་བར་ལ་ཡ་ཁྱད་པར་ག་རེ་གཟིགས་གནང་གི་འདུག་པས། ཅིག་གསུངས་བྱས་ཙང་ད་ལྟ་བོད་ནང་ལ་སེམས་ཤུགས་ཆག་སོང་པ་འགྲོ་གི་གནས་ཚུལ་གཅིག་གིས་གོ་མ་སོང་། དྲང་མོ་ཡིན། མི་གཅིག་ལ་སེམས་ཤུགས་ཆག་སོང་བའི་སྐད་ཆ་གཅིག་བྱུང་མ་སོང་། བོད་ནང་མི་ཡོང་རེད། གནས་སྐོར་དང་དེ་ནས་ཡོང་ནས་ཐུག་གི་ཡོད་རེད། ཡང་ཁ་པར་ལ་དེ་འདྲ་ལ་ནས་འབྲེལ་བ་ཡོང་གི་ཡོད་རེད། ངུ་དེ་ནི་གཅིག་ དེ་འདྲ་ཡོད་རེད། རྒྱ་ནག་གཞུང་དེ་ཞེ་པོ་བྱེད་ཀྱི་འདུག་ཟེར་ན་མ་གཏོགས་ཅིག་ད་ང་ཚོ་རེ་བ་མི་འདུག་ཅིག་སེམས་ཤུགས་ཆག་བསྡད་ན་ཅིག་རྐང་གཅིག་བྱུང་མ་སོང་། དེ་ད་དུང་ནས་ཕ་གི་དེ་ཡོད་རེད། ད་སྔ་བ་སྐད་ཆ་མ་རེད་བསམ་གྱི་འདུག་ཕ་གི་ས་ཆ་ཚང་མ་ལ་སེམས་ཤུགས་ད་ཆག་གི་མི་འདུག་འདྲ་བོ་དྲན་བསྡད་ཡོད་རེད། དྲང་མོ་བཤད་མེད་ན་ཅིག་ཟེར། གཉིས་པ་དེ་ད་ལྟ་ཟེར་ན་སྔ་མ་2008ཀྱི་ལོ་རྔ་བ་ལ་དེ་འདྲའི་དོན་རྐྱེན་ཞིག་བྱུང་སོང་དུས་ལ། ད་ཁོ་ཚོ་ཐབས་ཇུས་བྱས་ན་མིན་ན་དེ་མེ་མདའ་བེད་སྤྱོད་གཏོང་རྒྱུ་རེད། གཅར་རྡུང་བྱེད་རྒྱུ་རེད། ལམ་སང་མི་དེ་གི་ད་རྫོང་གི་ལྟེ་བ་ལས་ཁུངས་ཆེ་རུ་ཆེ་ཙམ་ཁང་དེ་ཚོ་གང་འགྲོ་རེད། ཁྱོན་ནས་ལུགས་ས་མ་བྱེད་དེ་འདྲ་ཅིག་ཉར་འགྲོ་རེད། དེ་འདྲ་མ་གཏོགས་ཐབས་ཇུས་ཞེ་པོ་ཚད་མཐོན་པོ་སྟངས་འཛིན་བྱས་དེ་ཡོད་མ་རེད། ད་དེང་སང་འདྲ་ཅིག་ཡིན་པས་ན་རྔ་བ་རྫོང་གི་ལས་བྱེད་ཚོ་ཁོ་རང་གཞུང་ལས་ཁང་ནང་ལ་བསྡད་དེ་གློག་ཀླད་ངག་ནས་བསྡད་ཆོག་པ་ན་རྔ་བ་རྫོང་དང་དེ་གི་དཀྱིལ་འཁོར་གྱི་དགོན་པ་དང་ཕྱི་ནང་གསང་གསུམ་ཚང་མ་ཕ་གི་ཤར་བསྡད་ས་ཅིག་ད་གིན་ནོ་ཟེར་བ་ནང་བཞིན་མི་གཅིག་ཤོར་ས་མེད་པ་བཟོ་བསྡད་ཡོད་དུས་ན་དམ་དྲག་བྱེད་ཡག་རྩ་བའི་གནས་སྟངས་དེ་ཚད་མཐོ་རུ་འགྲོ་བསྡད་ཡོད་པ་དེ་100%་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་གི་ཡང་ཅིག་ཡང་མཚམས་མཚམས་ལ་ཡང་ཅིག་ཡང་དགོན་པ་དེ་ཚོ་ཡང་ཚོགས་འཚོགས་ཡག་དང་ཡང་དེ་འདྲའི་རེ་ཟུང་གི་ཐོག་ལ་ཡང་ངོ་མ་ནང་བཞིན་སུན་པོ་མ་བཟོ་ཡ་འགྲོ་གི་དེ་འདྲའི་ཡོང་གི་ཡོད་རེད། དེ་འདྲའི་ཅིག་ཡིན་དུས་ན་ད་གང་ལྟར་ང་ཚོས་ཅིག་རྡོག་རྡོག་སུར་བྱས་པ་ཡིན་པ་ཡིན་ན་རྩ་བའི་རྒྱ་ནག་གི་འཛིན་སྟངས་ཀྱི་སྲིད་ཇུས་དེ་ལ་འགྱུར་བ་འགྲོ་ཡོད་མ་རེད་བསམ་གྱི་འདུག་ཅིག་ཟེར། གཉིས་སུ་ཨ་ནི་བོད་ནང་གི་མི་དེ་གི་སེམས་ཤུགས་ཀྱི་ཐོག་ལ་འགྱུར་བ་འགྲོ་ཡོད་མ་རེད་བསམ་གྱི་འདུག་ད་ང་ལ་བློ་འཚབ་ག་རེ་ཡོད་ལབ་ཡིན་ན། འོ་ན་ད་ག་རེ་བྱེད་ཀྱི་རེད་ཟེར། ང་ཚོ་འདི་འདྲ་ལྟ་ཡོང་དུས་ཙམ་པ་ལ་ཡི་གེ་སྦྱར་ནས་བྱུང་བ་རེད་དང་པོ། ཨ་ནི་སྐད་འབོད་བྱས་ནས་བྱུང་བ་རེད། ཨ་ནི་ད་ཕ་གི་2008ཀྱི་ལོ་དེ་རིས་མེད་ཀྱི་ཐོག་ནས་འདི་འདྲ་བྱུང་བ་རེད། ད་དེའི་གཞུག་གུ་རང་ལུས་མེར་སྲེག་བཏང་བ་རེད། དེའི་གོ་མི་རེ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 ་བཏོན་ནས་དགོས་འདུན་བཏོན་པ་རེད། རྒྱ་ནག་གཞུང་གིས་ཧ་ལམ་ཡང་ན་ཚིག་གཅིག་གནང་ཡོད་མ་རེད། དེ་གི་རྒྱུ་རྐྱེན་དངོས་དེ་ཚིག་གཅིག་འགྲེལ་བཤད་བརྒྱབ་ཡོད་མ་རེད། འོ་ན་ད་བོད་པ་ག་རེ་བྱས་ལྷག་ཡོད་རེད། དེ་འདྲ་བྱས་ཡོང་དུས་ང་རང་བློ་འཚབ་ག་རེ་ཡོད། མི་གཅིག་འུ་ཐུག་ན་ག་རེ་ཡིན་ནོ་ཅེས་ཟེར་གི་འདུག་འོ་ད་ལམ་ལོག་པ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་འཚེ་མེད་པའི་ལམ་ཁ་དང་དེ་འདྲའི་ཐོག་ལ་ལམ་སྟོན་ཅིག་བཟོད་བསྲན་བྱས་ནས་བསྡད་ཐུབ་ཡོད་རེད། ད་མི་གཅིག་འུ་ཐུག་ཡོང་དུས་གཏན་འཁེལ་ཟེར་བའི་ནང་བཞིན་དེ་བྱས་པ་ཡིན་ཅིག་འཇིགས་སྐུལ་དང་དྲག་སྤྱོད་ཅིག་གི་ལམ་ལ་འགྲོ་བཞིན་ན་ང་ཚོ་བོད་པ་ད་ཁེ་བཟང་ཡོད་མ་རེད་དྲང་པོ་བསམ་གི་འདུག་ད་ཡིན་ན། འུ་ཐུག་ནས་མི་དེ་ག་རེ་ཡིན་ན་ཅི་སྲིད་པ་རེད་བ། དེ་འདྲའི་ཆེད་དུ་དེ་འདྲའི་ལམ་ཁ་ཅིག་ལ་འགྲོ་བ་ཡིན་ན་བོད་པ་བོད་པ་ཡིན། བྱུང་། རྒྱ་ནག་གཞུང་རྒྱ་ནག་གཞུང་ལ་དུ་སུ་མ་དེ། དེ་འདྲའི་ཞེ་པོ་ཅིག་བྱུང་གི་རེད་བསམ་ཡ་ད་ང་རང་ཡིན་ན་ཞུ་དྲན་ཅི་ཡོང་དུས་ན་སེམས་འཚབ་ཆེ་ཤོས་ཅིག་དེ་སྒང་ལ་ཡོང་གི་འདུག་ཚེ་བཟང་མོ་ལགས། ད་ད་ལྟ་དེ་ནི་ང་ད་ལྟ་དེ་ཅིག་བཀའ་འདྲི་ཞུ་ཡིན། ད་རྩ་བའི་དེ་སྔ་2008ལོ་ལ་ཡ་ད་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ལོགས་ལ་ད་ལྟ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་དེ་དུ་བཟོ་གནང་རེད། ད་རྩེད་འགྲན་ཅིག་གོ་རྒྱལ་སྤྱིའི་གི་ད་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་ཞུ་ཡ་ལ་ཡ་དང་པོ་ཨ་ལེ་ངེད་ལ་གྲོས་མཐུན་མང་པོ་ཅིག་ཁས་ལེན་ཞུ་དགོས་རེད། ད་འདི་རྒྱ་ནག་གཞུང་གིས་ད་ཅིག་གྲོས་མཐུན་འདི་ལ་ཡ་ཁས་ལེན་ཞུས་ཡོད་མེད་ལ་ལྟོས་མེད་ཁོ་རང་ཚོས་ཀྱིས་གོ་སྒྲིག་གནང་ཡོད་རེད་བ། ད་འདས་པའི་གི་དུས་ཚོད་དང་ད་ལྟ་བར་ལ་དུ་ལྟ་ཡོང་དུས། ཁོ་རང་ཚོས་ཀྱི་སྐབས་དེ་དུས་ཅིག་གྲོས་མཐུན་ཁག་ལ་ཡ་ཁོ་རང་ཚོས་ཁས་ལེན་ཞུ་རྒྱུ་འདི་ཅིག་ཁ་དན་ཚིག་ལ་གནས་ཡོད་མེད་སྒང་ལ་ཡ་ཁོང་ཚོས་ག་རེ་ཡོད་ན་ག་འདྲ་ཅིག་ཞུ་ཡ་ཡིན། ད་འདི་ལ་གསལ་པོ་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་སྐབས་དེ་དུས་ཙམ་པར་ཨོ་ལིམ་པིག་རྩེད་འགྲན་འདི་ཁོ་རང་ཚོ་གིས་ད་གོ་སྒྲིག་བྱེད་ཆོག་ཡ་གི་འདི་ཅིག་ཡོད་ར་ཐོབ་ཐང་འདི་རག་ཡ་ཆེད་དུ་ཨ་ནི་ཁོ་རང་ཚོ་གིས་ཅིག་ག་ལབ་དགོས་རེད་ད། ད་ད་ལྟ་ཅིག་ལྟ་དུས་ཙམ་པ་ལ་ཚང་མ་ད་སྐྱག་རྫུན་རང་རེད་འདུག་བ། ད་སྐྱག་རྫུན་མང་པོ་ཅིག་བཤད་ཡོད་རེད། ང་རང་ཚོ་གི་ཅིག་གུ་ཡངས་བཏང་གི་ཡིན་ལབ་ཡ་བཟོ་འདྲ་ད་ད་ཅིག་མང་པོ་ཅིག་གི་ཕྱི་ལོགས་ནས་སྐབས་དེ་དུས་ཙམ་པ་ག་རེ་རེ་བ་བྱེད་ཡོད་ལབ་ན་ད་ཨོ་ལིམ་པིག་རྩེད་འགྲན་འདི་ཕ་གི་ལ་ཅིག་ཚུགས་ཐུབ་ན་ཨ་ནི་འཛམ་བུ་གླིང་གི་ད་དོ་སྣང་འདྲ་བོ་དེ་རྒྱ་ནག་སྒང་ལ་སླེབས་དུས་ཙམ་པ་ལ་རྒྱ་ནག་གཞུང་ཡིན་ནའི་གི་ད་དངོས་གནས་ཁོ་རང་གུ་ཡངས་ཅིག་ངེས་པར་དུ་བཏང་གི་རེད་བསམ་ནས་དེ་འདྲའི་རེ་བ་མང་པོ་ཅིག་བྱེད་ཡོད་རེད། ནས་འདི་རེ་བ་དེ་ང་ཚོ་གི་ཡིན་ནའི་སྡུག་པ་ཅིག་ག་ལ་ང་རང་ཚོ་ག་དུས་ཡིན་ནའི་གི་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ལྟ་ནས་ཀྱི་མི་མང་གི་བསམ་བློ་གི་ཅིག་དྲན་གསོ་ཡིན་ནའི་རེད། དེ་ཐུང་ཐུང་ཞུ་གི་ཡོད་རེད་བ། དེ་འདྲ་བོ་ཆབ་སྲིད་ཀྱི་དེ་ནང་ལོགས་ལ་གི་ཅིག་དཔོན་རིགས་ཁག་ཡིན་ནའི་རེད། གཞུང་ཁག་དེ་ཚོའི་ཡང་དྲན་པ་དེ་ཚོའི་ཅིག་ཐུང་ཐུང་རེད་དོ། དཔེར་ན་ཆ་བཞག་ན་སྔོན་མ་སྐབས་དེ་དུས་ཨ་མི་རི་ཀ་གི་ཀི་ལིན་ཊོན་སྲིད་འཛིན་ཡིན་དུས་ཙམ་པ་ལ་གི་རྒྱ་ནག་གཞུང་ལ་དེ་དུས་ཙམ་པ་ལ་ཚོང་འབྲེལ་བྱེད་ཆོག་ཡ་ག་ཅིག་གི་ཁོ་རང་ཚོ་ལ་གོ་གནས་དེ་སྤྲད་རོགས། གོ་གནས་སྤྲད་དུས་ད་ག་རང་རེད་སྐད་ཆ། གུ་ཡངས་ཅིག་གི་ཆགས་ཡ་གི་རེ་བ་ཅིག་བྱས་ནས་དེ་སྤྲད་ཡོད་རོགས། ཡིན་ནའི་ད་འདིའི་རྐྱེན་གྱིས་ད་ལྟ་ད་རྒྱ་ནག་གཞུང་གི་ཅིག་དཔལ་འབྱོར་གྱི་ད་ཅིག་སྟོབས་ཤུགས་དེ་ངོམ་ནས། ད་ཐ་ན་ང་ཚོ་གི་ད་མཉམ་འབྲེལ་རྒྱལ་ཚོགས་འདྲ་བོ་ཅིག་པ་རེད་ཤི་ན་ད་ཅིག་སྐད་རྒྱག་ས་མེད་པ་ད་ཞུ་གཏུག་རྒྱག་ས་མེད་མཁན་གྱི་མི་རིགས་ད་དེ་ཚོ་གི་འགྲོ་ས་ཡོད་ནའི་མེད་ནའི་ཆགས་འདུག་ད་འདིའི་ནང་ལོགས་ལ་འཛུལ་ནས་ཁོག་སྟོང་བཟོ་ཡ་གི་ད་ལྟ་ཁོང་ཚོས་གི་ལས་ཀ་ཤུགས་ཆེན་པོ་ཅིག་བྱེད་བསྡད་ཀྱི་འདུག་བ། བྱས་ཙང་འདི་ཚོ་ལྟ་དུས་ང་ཚོས་ཀྱི་ཨོ་ལིམ་པིག་རྩེད་འགྲན་འདི་ཚོ་གི་སྐབས་སུ་ཁོ་རང་ཚོ་སྐད་ཆ་བཤད་རྒྱུ་ཡིན་ནའི་རེད། ད་འདི་ཨ་ལས་འདི་ད་ཕར་བཞག་ཁོ་རྩེད་མོ་རྩེ་ཡ་ཅིག་ཆགས་བསྡད་ཡོད་རེད་བ། ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་གི་ཚོགས་མི་ཁོ་རང་ཚོས་འོས་འདེམས་བྱེད་པའི་སྐབས་སུ་གི་ད་ག་རང་བཤད་ཡོད་རེད། ང་ཚོས་ཀྱི་ཞུ་ག་ཅིག་བྱེད་ཀྱི་ཡིན་བཤད་ཡོད་རེད། ཡིན་ནའི་ད་ང་ཚོས་མཐོང་ཡོད་རེད། འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ག་རེ་ཆགས་ཡོད་མེད་དེ་ང་ཚོས་མཐོང་བསྡད་ཡོད་ར། བྱས་ཙང་འདི་གའི་སྒང་ལ་ང་ཚོས་ལྟ་དུས་ཙམ་པ་ལ་དངོས་གནས་ཁོ་རང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཡིན་ནའི་རེད། འགན་འཁྱེར་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་གི་ད་ལྟ་ནམ་རྒྱུན་ང་ཚོ་བཤད་བསྡད་ཡ་ཅིག་ཡོད་ར། འགྲོ་བ་མིའི་ཐོབ་ཐང་དང་རང་དབང་དང་ཅིག་དྲང་བདེན་དང་འདི་གའི་ཚང་མ་ང་ཚོ་རྒྱལ་སྤྱིའི་གི་ད་རྩ་འཛིན་འདྲ་བོ་ཅིག་ཆགས་ཀྱི་ཡོད་ར། ང་རང་ཚོ་གི་ཡིད་ཆེས་བྱེད་ས་གི་ལྟ་གྲུབ་རྩ་འཛིན་འདྲ་བོ་ཅིག་ཆགས་བསྡད་ཡོད་ར། འདི་རྩ་འཛིན་འདི་ད་ང་རང་ཚོ་རྒྱལ་སྤྱིའི་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚང་མ་ལ་ལས་འགན་ཅིག་ཡོད་རེད། ད་འདི་ལས་འགན་འདི་ཚང་མས་ཀྱི་འཁྱེར་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་ད་ལྟ་ང་ཚོ་གི་རྒྱ་ནག་གཞུང་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་བོད་ནང་ལོགས་གཅིག་པུ་མ་རེད། ད་ཕྱི་ལོགས་ལ་ཡང་ད་འདིའི་རྐྱེན་གྱིས་རྒྱ་ནག་གི་སྟོབས་ཤུགས་ཀྱི་རྐྱེན་གྱིས་ད་ཕྱི་ལོགས་ལ་ཡང་ད་འདི་དམ་དྲག་འདི་ཚོ་ཤུགས་ཆེན་པོ་ཅིག་ཁྱབ་བསྡད་ཀྱི་འདུག་བ། ད་འདི་ཉེན་ཁ་ཆེན་པོ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། མཚམས་འདི་ནས་ཕྱི་ལོ་2008ལོའི་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་མི་ལོ་ཧྲིལ་པོ་10འཁོར་བའི་དུས་ཚིགས་དང་བསྟུན། བཞུགས་སྒར་རྡ་རམ་ས་ལ་དང་ཨ་ནི་ལྡི་ལི་ནང་ལོགས་ལ་ཡ་རྐང་འཁོར་སྐོར་སྐྱོད་ལ་སོགས་པའི་གི་ལས་འགུལ་འདྲ་མིན་བརྒྱུད་བྱས་ཉིན་མོ་དེ་རྗེས་དྲན་ཞུས་ཡོད་པ་རེད། ཉིན་མོ་དེ་རྗེས་དྲན་ཞུ་དགོས་དོན་སྐོར་ལ་ཡ་འདི་ག་རླུང་འཕྲིན་ཁང་ནས་བཅར་འདྲི་ཞུས་པ་ཞིག་གཤམ་དུ་གསན་གཟིགས་གནང་རོགས་གནང་། ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་བཞི་ཡིས་ད་རིང་2008ཀྱི་སྤྱི་ཟླ་8པའི་ཚེས་8ལ་ཡ་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཡ་ཨོ་ལིམ་པིག་གི་རྩེད་འགྲན་ཆེན་མོ་དེ་མ་གིར་ཚུགས་པ་རེད། དེ་ཚུགས་བྱས་ད་དེ་རིང་གི་ལོ་10ཏག་ཏག་འཁོར་གྱི་ཡོད་རེད། ཨ་ནི་དེའི་ཐོག་ལ་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ལྔ་ཚོགས་པ་བཞི་ཡི་ངོས་ནས་ཨ་ནི་ལོ་10དེ་རིང་ལ་ཡ་རྒྱ་ནག་དམར་པོའི་སྲིད་གཞུང་གི་དམ་དྲག་དང་དྲག་གནོན་གྱི་འོག་ལ་ཡ་ད་བོད་མི་རིགས་ཆ་མཚོན་པ་ཡིན་ན་ཉི་མ་ནག་པོ་ཅིག་དང་ལོ་ནག་པོ་ཅིག་གི་ཨ་ནི་ལོ་10དེ་ཕྱིན་པ་ཅིག་ལ་ཡ་ངོས་འཛིན་གྱི་ཐོག་ནས་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་སྐབས་དེ་དུས་ཀྱི་ཚེ་སྲོག་ཤོར་བ་འདི་ཚོའི་གི་ཨ་ནི་མྱ་ངན་རྗེས་དྲན་ཨ་ནི་གུས་འདུད་མཚོན་པའི་ཆེད་དུ་ཨ་ནི་ང་ཚོ་རྒྱ་ནག་དམར་པོའི་སྲིད་གཞུང་ལ་འཐབ་རྩོད་རྒྱུན་འཁྱོངས་བྱེད་ཆེད་དུ་ཨ་ནི་ལས་འགུལ་དེ་སྤེལ་བ་ཡིན་ཞེས་ཞུ། སྤྱི་བཏང་གི་2008ཀྱི་ཨོ་ལིམ་པིག་གི་རྩེད་མོ་དེ་གི་ད་རྐང་འཁོར་དང་རྩེད་མི་ལུས་རྩལ་འགྲན་ཚོགས་བྱེད་དུས་ཙམ་པ་དེ་ལུས་རྩལ་གྱི་འགྲན་ཚོགས་སྣ་ཚོགས་བྱས་པ་རེད། དེ་གི་ངོ་བོ་མཚོན་པའི་ཆེད་དུ་ང་ཚོ་དེ་རིང་ལུས་རྩལ་ངོ་བོའི་ཐོག་ནས་རྐང་འཁོར་བཏང་ནས་འགྲོ་ཡས་དེ་རྒྱ་གར་རྒྱལ་ས་ལྡི་ལི་དང་བཞུགས་སྒར་རྡ་རམ་ས་ལ་གཉིས་སྡེབ་གཅིག་ལ་ཚོགས་པ་ཞིག་གོ་སྒྲིག་ཞུ་འོས་ཟེར་ངོ་བོ་མཚོན་ཡས་དེ་ཁོ་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་མོ་དེ་ཞི་བདེ་གི་ངོ་བོ་མཚོན་པའི་ཐོག་ནས་ཨ་ནི་ཅིག་ལུས་རྩལ་དང་འབྲེལ་བ་ཡོད་པ་བཞིན་དུ་ང་ཚོས་དེ་རྐང་འཁོར་བཏང་འགྲོ་ཡས་དེ་དེའི་ངོ་བོ་མཚོན་པའི་ཆེད་དུ་ཡིན་ཞུ། My name is Avek Nehria. I'm from Dharamshala itself. 2008 में जो अपराइजिंग हुआ था चाइना में, उसमें मैसेकर जो किया था चाइनीज़ लोगों ने, तो उसके लिए हम लोग अवेयरनेस स्प्रेड करना चाहते हैं कि चाइना में जो है human right violation बहुत हो रहा है और इस साइकिल रैली के थ्रू हम एक छोटा सा अवेयरनेस स्प्रेड करना चाहते हैं और हमारा जो टिबेटन लोग हैं यहाँ पे, हमारा भाई बहन, उनका हेल्प करना चाहते हैं। ངའི་མིང་ལ་བཀྲ་ཤིས་བདེ་ཆེན། དེ་རིང་ང་ཚོ་2008ཀྱི་ལོ་ལ་བོད་ལ་ཨ་ནི་དཔེ་ངོ་རྒོལ་བྱས་ནས་རྒྱ་མི་གིས་དཔེ་མ་སྲིད་གདུག་རྩུབ་མང་པོ་བྱས་པའི་གི་དཔེ་མ་སྲིད་ང་ཚོ་སེམས་པ་སྐྱོ་བོ་དེ་གི་དེ་རིང་ལོ་ངོ་10ཏག་ཏག་འཁོར་ཡོད་པའི་གི་སོ་སོ་གི་སེམས་པ་སྙིང་ཐག་པ་ནས་དེ་གི་ལས་འགུལ་སྤེལ་དེ་ལ་ང་ཚོ་གི་དེ་མཉམ་ཞུགས་བྱས་ཡོད། ཨོ་ལགས་སོ། ད་མཐའ་མ་དེ་ལ་ཡ་ད་ཅིག་ང་རང་ཚོས་ད་ཅིག་ཕྱི་ལོ་2008ལོའི་གི་ས་བྱི་ཞི་རྒོལ་ཆེན་མོ་ནང་ལོགས་ལ་ཡ་ཚེ་སྲོག་ཤོར་བ་རེད། ད་ག་ནང་བཞིན་དཀའ་སྡུག་མྱངས་མཁན་བོད་མི་ཡོངས་ལ་ཡ་ཅིག་རྗེས་དྲན་ཞུ་བ་ཡིན་ན་ཅིག་ག་རེའི་ཐོག་ནས་རྗེས་དྲན་ཞུ་དགོས་རེད་དགོངས་ཀྱི་འདུག་གས། ཅིག་རྗེས་དྲན་ཡག་ཤོས། ལགས་འོང་། ད་རྩ་བའི་དེ་འདྲ་ཅིག་ལབ་པ་ཡིན་ན་ད་ག་རེ་ཅིག་འབུར་ཤོར་ཅིག་ཁ་ཆེན་པོ་ལབ་འདོད་ནས་སུ་འགྲོ་ཅིག་ནམ་ཅིག་ཚོར་གི་ཡིན་ནའང་ད་ང་ཚོ་གྲོངས་འགྲོ་ནི་མང་པོ་ཅིག་ཁ་ཆེམས་བཞག་ཡོད་རེད། ང་ཚོ་ལ་ནི་རིག་གཞུང་སྒང་ལ་དེ་བྱེད་རོགས་བྱེད། ནང་གི་མཐུན་ལམ་ལ་དེ་བྱེད་རོགས་བྱེད་ཟེར་ནས་ཁ་ཆེམས་ཞེ་པོ་མང་པོ་བཞག་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོས་ཁ་ཆེམས་བཞག་པ་ནང་བཞིན་ད་ང་ཚོ་ཚང་མས་སྐྱབས་དང་རེ་ས་བྱས་ཏེ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་གྱི་ཐོག་ནས་བཀའ་གནང་གི་ཡོད་རེད། དེ་འདྲ་བྱེད་དུས་ང་ཚོ་ད་ལྟ་མི་རིགས་དེ་དངོས་གནས་དྲང་གནས་ཀྱི་གནས་ཐུབ་ཐབས་མི་འདུག་བོད་པ་ཟེར་ཡ་ཅིག་མཚམས་མཚམས་ལ་རེ་བ་ཡོད་ས་མ་རེད་བསམ་ས་ཅིག་ད་མ་འོངས་པ་ན་ཅིག་རྒྱ་ནག་གི་སྒང་ལ་ཐུབ་ན་རྒྱ་གར་སྒང་ལ་ཅིག་ཅིག་འགྲོ་ས་རེད་མ་གཏོགས་བསམ་ཡ་གི་དེ་འདྲའི་གི་ཆག་འཇིག་ཉེན་ཁ་ཆེན་པོ་ཅིག་གི་སྒང་སླེབས་བསྡད་ཡོད་རེད། དེ་འདྲ་བྱེད་དུས་ད་དང་པོ་རང་ནས་མི་ཚོགས་ནས་དང་པོ་བྱུང་དུས་གི་ཁོ་ཚོ་སྒང་ལ་ཚོར་བ་ཡོད་པ་དེ་སླར་ཡང་མང་པོ་ཞིག་དྲན་བྱེད་དགོས་ཡ། ཨ་ནི་ཁོང་ཚོ་ཡི་ནང་མི་ཡོད་པ་ཕ་མ་ཡོད་པ་སོ་སོ་བཟའ་ཚང་ཡོད་པ་དེ་འདྲ་ཅིག་ཁ་བྲལ་འགྲོ་ཙང་ན་སྡུག་བསྔལ་ག་རེ་ཡོད་པ། དེ་ང་ཚོའི་དོན་དུ་ཅི་བ་ཡིན་པ་དེ་ཡང་ནས་ཡང་དུ་གསོལ་འདེབས་དགོས་འདུག་བསམ་གི། ད་དེ་རང་འདྲ་ཞིག་ཡིན་པས་ན་ལོ་10འཁོར་ནས་རྗེས་དྲན་གྱི་འདི་ཡིན་པས་ན་མི་སོ་སོ་སོ་དེ་རྗེས་དྲན་ཅིག་བྱས་པ་ཡིན་ན་དེའི་ཐོག་ལ་ཚོར་བ་ཅིག་ཡོང་གི་རེད། ཚོར་བ་ཅིག་ཡིན་ག་ཚོར་བ་དེ་ལ་སོ་སོ་འགན་ག་རེ་ཅིག་འཁུར་དགོས་ཀྱི་འདུག་ཏན་ཏན་དྲན་གི་རེད་བསམ་གི་འདུག་དེ་བོད་ནང་ལ་ཡིན་ན་རྒྱ་ཆེ་ཡུལ་ལ་ཡོད་རེད་ལ། མ་འོངས་པ་ནས་དེའི་སྒང་ལ་ཤུགས་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གི། ད་གིན་ཚེ་རིང་མཚོ་མོ་ཟེར་བའི་ནང་བཞིན་ད་ཁྲིམས་དང་དེ་ཚོ་གི་འགྲོ་ས་ཞེ་དྲག་ཁག་པོ་རེད། དངོས་གནས་རེད། ཡིན་ནའང་ཡང་ གང་ལྟར་དང་པོ་ག་རེ་བཟོས་པ་ཡིན་ན། ད་ང་ཚོ་འདི་བ་ནས་ཀྱི་རྒྱལ་བ་རིན་པོ་ཆེ་གི་རྩོད་ཡ་ཁོང་ཚོ་རྒྱ་ནག་གི་རྩ་ཁྲིམས་ནང་ལ་འཛུལ་ནས་རྩོད་ཀྱི་ཡོད་ཡིན་ཙང་། རྩ་ཁྲིམས་ནང་ལ་འཛུལ་ཡག་གི་ཐབས་ཤེས་བྱེད་དགོས་པ་དཔེ་གལ་ཆེན་པོ་རེད་ཤག་ད་རྩ་ཁྲིམས་ནང་ལ་འཛུལ་ནས་མི་འཇུ་དེ་དེ་གི་གོམས་གཤིས་དང་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བ་ཡིན་ན་ཡང་གཅིག་བྱས་ན་ཕན་ཐོགས་ཆེན་པོ་ཡོང་སྲིད་པ་རེད། དེ་ཚོ་ཐོག་ལ་དགོངས་པ་བཞེས་དགོས་པ་གལ་ཆེན་པོ་རེད་བསམ་གྱི་འདུག་བོད་ནང་རང་བཞིན་པས་ན་ད་དེ་ཚོ་ད་ཁྱེད་འདི་ལྟར་ན་ཁྱེད་འདི་ཡོད་རེད། དེ་ཡང་ད་བཀའ་འདྲི་གནང་བ་ཡིན་ཙང་ད་ག་རང་ཡིན། ཨ་ནི་ད་བཙན་བྱོལ་ནང་ལ་ཡིན་ན། དྲང་མོ་དྲང་བཞག་བྱེད་དགོས་ཚོད་སོ་སོ་ཕྱིར་དྲན་བྱེད་དུས་ལོ་10་གི་ད་འདི་ནས་སྐད་ཚང་གཏོང་དུས་ལོ་གཅིག་གཉིས་ཁ་ཤས་ཤིག་གི་རིང་ལ། ང་ཚོ་གནས་ཚུལ་དེ་ལྡོག་ཕྱོགས་ལ་འགྲོ་གི་མི་འགྲོ་བསམ་པ་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་དེ་འདྲ་བྱེད་དུས་ང་ཚོ་ཁ་ཕོ་རི་ཚོ་ཡག་མི་འདུག་དྲང་མོ་བཤད་པ་ཡིན་ན། ཨ་ནི་རྒྱུ་མཚན་ཕྲན་བུ་ཕྲན་བུ་རེད། རང་དང་རོགས་དང་གཞན་དང་མཐོ་དང་དམའ་ཚང་མ་ཡོད་རེད། ང་ཚོ་ཚང་མ་དཔེ་ལྟར་མི་ལུང་པ་འདིར་མི་སྐྱབས་བཅོལ་བྱེད་དུས་གནས་ཚུལ་དེ་ཏོག་ཙམ་བཟོད་བསྲན་བྱེད་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་བྱེད་དུས་ང་ཚོ་ད་ལྟའི་གནས་སྐབས་ལ་ང་ཚོ་ཞེ་པོ་ཅིག་བོད་ནང་ལ་ཤུགས་ཆེན་བཟོས་ནས་དཔེ་དེ་བོད་ནང་གི་དེ་ཚོ་སྐྱོབ་ཡག་གི་ཐབས་ཤེས་མེད་པ་ཡིན་ན། ང་ཚོ་འདི་བ་རང་ཁང་ལུང་པ་ཅིག་ལ་རྒྱལ་བ་རིན་པོ་ཆེ་ང་ཚོ་ནང་ཁོ་རེ་དེ་གཅིག་སྤྲད་བཞག་པ་དེའི་སྟེང་ལ་ཡང་སློབ་སྦྱོང་ཡིན་ན་འགྲིག་གི་འདུག་མཐུན་ལམ་ཡིན་ན་འགྲིག་གི་འདུག་གྲྭ་བ་སློབ་མ་ལས་སྣེ་ག་ཡོད་མེད་དྲང་པོ་དྲང་བཞག་ཅིག་དང་བརྟན་པ་ཏན་ཏན་ཅིག་གི་མི་རིགས་གཅིག་ལ་འགན་འཁུར་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་གསར་འགོད་པ་ཡིན་ན་ངས་དུས་ལབ་གི་ཡོད། གསར་འགོད་པ་དེ་ཚོ་གསར་འགོད་པ་ཡིན་ཟེར་ཡ་གི་འདུ་ཤེས་དེ་འཁྱེར་ཡ་མི་འདུག་ཟེར། དང་པོ་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་དེ་ཅིག་ཡིན། ཨ་ནི་བོད་ནང་ལ་ཡིན་ན་འགན་ཅིག་འཁུར་དགོས་བསམ་ཡ་གི་བསམ་བློ་དེ་དང་པོ་ཅིག་ཨ་ནི་གསར་འགོད་པ་བྱས་ཏེ་ཉེས་པ་ཅིག་དགོས་རེད་ཟེར་ནས་དེ་འདྲ་ལྷད་ཡ་བྱུང་། དེ་འདྲ་ཅིག་དང་ང་ཚོ་ཚང་མ་ལ་འགན་ཅིག་ཡོད་པ་དེ་ཚོར་བའི་ཐོག་ནས། ཨ་ནི་ད་འདི་ནས་སྐབས་ལྷག་པར་ཅིག་ཡིན་པས་ན་མཚམས་མཚམས་ང་ཚོ་བློ་ཕམ་བྱེད་དགོས་ཡ་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་བྱེད་དུས་དེ་ཚོའི་ཐོག་ལ་ཨ་ནི། དངོས་གནས་དྲང་གནས་རྒྱ་ནག་གཞུང་ཡིན་ན་འགྲིག་གི་འདུག་དོལ་རྒྱལ་ཚོགས་པ་ཡིན་ན་འགྲིག་གི་འདུག་དེ་དག་གི་ལག་ཆ་མ་ཆགས་པ་ཅིག་ང་ཚོ་སྤྱི་ཚོགས་དེ་བརྡ་འཕྲིན་ཕུང་ཁྲིག་ཡ་སོ་མ་འཇུ་ཡ་གི་ཅི་ལྟར་ང་ཚོ་གཞུང་མང་ཚང་མ་ངོས་ནས་ཤུགས་ཡག་པ་ཅིག་རྒྱབ་ཐུབ་པ་ཡིན་ན། ད་ད་ལྟ་བར་དུ་2080་གོ་མ་རེད། དེའི་གོང་ལ་ཡིན་ནའི་ཚེ་རབས་མཐོང་ཆུང་ལ་ཞེ་པོ་མང་པོ་བྱུང་བ་རེད། ཨ་ནི་རང་ལུས་མེ་སྲེག་གི་ཐོག་ནས་ད་མི་150་ནང་ལ་དེ་ཚོ་ཚང་མ་ལ་རྗེས་དྲན་ཡག་ཤོས་དེ། ང་ཚོའི་ངོས་ནས་གཅིག་གྱུར་གྱི་ཐོག་ནས་ཤུགས་ཅིག་རྒྱག་ཐུབ་པ་ཡིན་ན་ད་ག་རང་རེད་དྲན་གྱི་འདུག་ལགས་སོ། ལགས་སོ། དུས་ཚོད་རྐྱེན་པས་ང་ཚོའི་ལས་རིམ་ད་མཚམས་བཞག་གི་ཡིན། ལགས་སོ། ཨ་ནི་རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ཕེབས་པ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་།